བཙན་བྱོལ་བོད་མི་རྣམས་ནས་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་དེ་བཞིན་ཕྱི་ཟླ་4པའི་ཚེས་26ཉིན་ལ་ཡང་གནང་གི་ཡོད་པ་དང་བསྟུན་བྱས། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ནང་ལ་ཡང་འོས་མི་གསར་པ་བཞེངས་མཁན་ཁག་ཅིག་དང་ལྷན་དུ་གླེང་མོལ་གྱི་ལེ་ཚན་ཅིག་གོ་སྒྲིག་ཞུས་ཡོད། འདི་ག་རླུང་འཕྲིན་ཁང་ནས་ཐེངས་འདིའི་གླེང་མོལ་གྱི་ལེ་ཚན་དེའི་ཐོག་ལ་ཡང་བུད་མེད་དང་གཞོན་སྐྱེས་གཙོ་དོན་བྱས་ཡོད་ཀྱང་ཁག་ཅིག་དུས་ཁོམ་མེད་པ་དང་ལས་བྲེལ་གྱི་རྐྱེན་པས་མཉམ་ཞུགས་གནང་ཐུབ་མེད་པ་རེད། ཐེངས་འདིའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་དེའི་ཐོག་ལ་ཡང་། མདོ་སྟོད་ཆོལ་ཁ་ནས་ཟླ་བ་ཚེ་རིང་ལགས་དང་དཀོན་མཆོག་རིན་ཆེན་ལགས། མདོ་སྨད་ཆོལ་ཁ་ནས་བསྟན་འཛིན་ཆོས་དབྱིངས་ལགས་དང་ལྷ་མོ་སྐྱབས་ལགས་བཅས་མཉམ་ཞུགས་གནང་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ལགས་སོ། ང་ཚོ་ཐོག་མ་དེ་ལ་ཡང་ངོ་སྤྲོད་དམིགས་བསལ་གནང་མི་དགོས་པ་བྱས། ཨ་ནི་ཐད་ཀར་དྲི་བ་དྲིས་ལན་གྱི་ཐོག་ལ་ཡང་མར་འགྲོ་ཆོག་པ་བྱས། ལགས་སོ། ངའི་དྲི་བ་ཐོག་མ་དེ་ཟླ་བ་ཚེ་རིང་ལགས་ལ་ཡིན། ལགས་སོ། ཟླ་བ་ཚེ་རིང་ལགས། ད་མ་འོངས་པ་ལོ་ལྔའི་རིང་ལ་ཡང་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་གསར་པ་དེ་ལས་འགན་གང་འདྲ་ཅིག་ཡོད་པ་ངོས་འཛིན་གནང་གི་ཡོད་ན། གལ་ཏེ་ཁྱེད་རང་སྤྱི་འཐུས་ཆགས་པ་ཡིན་ན་ཁྱེད་རང་གི་ཅིག་རྩ་བའི་དམ་བཅའ་དེ་ག་རེ་ཆགས་ཀྱི་ཡོད་ན། ང་ཚོ་བཙན་བྱོལ་བོད་གཞུང་ཁྲིམས་བཟོ་ལྷན་ཁང་དེ་འདྲ་ཡིན་པའི་ཆ་ནས་ང་ཚོ་ད་ལས་འགན་དེ་ཧ་ཅང་གསལ་བོ་རེད། གཅིག་བོད་ནང་གི་རང་དབང་འཐབ་རྩོད། རང་དབང་དེ་ཡོང་ཡ། དེ་གི་ཆེད་དུ་ལས་འགུལ་འདྲ་མི་འདྲ་སྤེལ་ཡ། གཉིས་པ་དེ་ག་རེ་རེད་ཟེར་ན་ང་ཚོ་བོད་འཐབ་རྩོད་དེ་གཅིག་བྱས་ན་དུས་ཚོད་ཐུང་ཐུང་ནང་ལ་མཇུག་མ་རྫོགས་པ་མུ་མཐུད་དུ་མུ་མཐུད་དཀའ་ལས་རྒྱག་དགོས་རེད་བ། དེ་འདྲ་བྱས་ཏེ་བཙན་བྱོལ་གཞུང་དང་བཙན་བྱོལ་སྤྱི་ཚོགས་དེ་བརྟན་པོ་གནས་ཡ། ད་དེ་གཉིས་ཐོག་ལ་དེ་ནས་ཁོ་ག་རེ་ཟེར་ཁྲིམས་བཟོ་ལྷན་ཚོགས་ངོ་བོ་ཐོག་ནས་བརྟན་པོ་ཡོང་ཡ་དང་དེ་ཚོ་རྒྱུན་མཐུད་དུ་གནས་ཐུབ་ཡ་དེ་ཚོ་ཐོག་ལ་ཤུགས་རྒྱག་ཡ་ཡིན་པ་ཅིག་ངོས་འཛིན་བྱེད་ཡ། དེ་ང་རང་ངོས་ནས་དམ་བཅའ་ཡིན་ན་དེ་དང་འབྲེལ་བ་ཡོད་པ་ཚང་མ་ཐོག་ལ་སོ་སོ་གི་ཤེས་བྱ་ཡིན་ན་འདྲ་ཉམས་མྱོང་ཡིན་ན་འདྲ་དེ་ཚོ་བེད་སྤྱོད་བཏང་ནས་གང་ཐུབ་ཐུབ་ཀྱིས་ཞབས་ཞུ་བྱེད་ཐུབ་ཡ་དེ་འདྲ་གི་ཀུན་སློང་ཅིག་ཀྱང་ད་དམ་བཅའ་ཞིག་བཟུང་ཡོད་ཟེར། སོ་དེའི་ཐོག་ལ་ཡ་བསྟན་འཛིན་ཆོས་དབྱིངས་ལགས་བཀའ་ལན་གནང་རོགས་གནང་དང་། ད་སྤྱི་འཐུས་གསར་པ་དེ་ཚོ་ཅིག་སླེབས་པ་ཡིན་ན་ཁོ་ཚོ་གིས་ང་ཚོ་གི་ད་ལྟ་སྟངས་ཡིན་ན་ཁོ་ཚོ་གིས་ག་འདྲས་ཅིག་བྱེད་དགོས་འདུག་བསམ་ན་ང་རང་གི་ད་མང་ཚོགས་ཀྱི་ངོས་ནས་མང་ཚོགས་ཤིག་ཡིན་པའི་ངོས་ནས་ཡར་ལྟ་དེ་ཚང་མ་ད་གཙོ་བོ་དེ་ང་ཚོ་གི་ཕན་ཚུན་ལ་སྤྱི་འཐུས་དེ་ཚོ་ཡིན་ན་45ནང་ལ་ཕན་ཚུན་ལ་ཡིད་ཆེས་ཨ་ནི་མཛའ་བརྩེ་མཐུན་སྒྲིལ་ཡོད་པའི་སྒོ་ནས་ཨ་ནི་ང་ཚོ་གི་ད་ཁྲིམས་བཟོ་ལྷན་ཁང་ཡིན་དུས་ཚང་མ་ཨ་ནི་མི་མང་དང་གདོང་གཏད་ལས་མི་མང་གི་བསམ་ཚུལ་དང་བསྟུན་ནས་ཨ་ནི་བཅའ་ཁྲིམས་ག་འདྲ་ཞིག་ཡང་ན་ཡོད་པ་དེ་ཚོ་ནང་ནས་བཟོ་བཅོས་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་ཨ་ནི་ཡང་གསར་བ་ག་འདྲ་ཞིག་བཟོ་དགོས་ཀྱི་འདུག་འོ་དེ་ཚོའི་སྒང་ལ་ཨ་ནི་ཁོང་ཚོ་གི་ད་ནི་ད་ང་ཚོ་གི་ངའི་བསམ་ཚུལ་ན་ཁོང་ཚོ་གི་དེ་འདྲའི་སྒང་ལ་ཞིག་ཤུགས་རྒྱག་དགོས་ཡ་དང་ཨ་ནི་བཙན་བྱོལ་བོད་གཞུང་ཡིན་ན་ད་དུང་བརྟན་པོ་དང་སྲ་བརྟན་ཡོང་བ་ལ་ཡང་ཕྱོགས་མང་པོ་ནས་རྦད་དེ་ནུས་ཤུགས་གསར་བ་བཏོན་ནས་ཨ་ནི་ད་དུང་མི་རབས་ནས་མི་རབས་ཚེ་རབས་ནས་ཚེ་རབས་ལ་དེ་རྒྱུན་སྲིང་དགོས་དུས་ཙམ་ལ་ཨ་ནི་དེ་ལ་འབད་བརྩོན་བྱེད་དགོས་པ་དེ་འདྲ་ཞིག་མཐོང་གི་འདུག་དེ་དང་མཉམ་དུ་ད་ང་རང་གལ་སྲིད་དེ་འདྲའི་ཅིག་སྤྱི་འཐུས་ཟིག་ཆགས་ཡོད་ན་དམ་བཅའ་ག་རེ་ཡོད་ལབ་ན་ཨ་ནི་ད་འདི་གི་དམ་བཅའ་ཞིག་ཆགས། ད་དེ་དམ་བཅའ་དེ་ག་རེ་ཡིན་ལབ་ན། སྤྱི་འཐུས་ཀྱི་ད་སྤྱི་འཐུས་ཆགས་པ་དང་སྤྱི་འཐུས་ཀྱི་དམ་བཅའ་དམ་འབུལ་ཡོད་པའི་སྐབས་དེ་ལ་ཨ་ནི་དམ་འབུལ་གྱི་ནང་དོན་ནང་བཞིན་སོ་སོ་གི་དེ་ནང་དོན་དེ་བརྩི་ག་གི་རེད། ནང་དོན་ལས་མ་བརྒལ་བ་བྱས་ནས་དེ་གཙིགས་སུ་བཟུང་ནས་ལས་ཀ་བྱེད་ཡ་དང་ཨ་ནི་ད་ལྟ་གི་བཅའ་ཁྲིམས་ནང་བཞིན་བཅའ་ཁྲིམས་དེ་ཡང་གོང་དུ་བཀུར་ཡ་ནི་ང་ཚོ་གི་ད་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ག་འདྲ་ཞིག་སྒྲུབ་དགོས་པ་ཡིན་ན་སྐབས་དེ་དང་བསྟུན་ནས་ཨ་ནི་སོ་སོ་གི་ལས་ཀ་སྤྱི་འཐུས་45གི་མཉམ་དུ་གྲོས་བསྡུར་གྱི་ལམ་ནས་ཨ་ནི་ལས་ཀ་བྱེད་ཡ་ལ་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། དམ་བཅའ་བྱེད་ཡ་དེ་ལ། ལགས་སེ། དཀོན་མཆོག་རིན་ཆེན་ལགས། འོ་ད་ང་གལ་སྲིད་བོད་མི་མང་སྤྱི་འཐུས་ཤིག་ཆགས་པ་ཡིན་མིན་ན། ང་རང་ཡིན་ན་ཨ་ནི་ཁྲིམས་རྩོད་པ་ཞིག་ཡིན་པ་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་དེ་ཁྲིམས་བཟོ་ལྷན་ཁང་ཡིན་པའི་ཆ་ནས་ང་ཚོ་གི་ཁྲིམས་ལུགས་ཀྱི་དབང་ཚད་དེ་ལེགས་སྤེལ་བཏང་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་མཐོང་འདུག་ཁ་ཅིག་ན་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་མང་པོ་ཅིག་མཛད་འཕྲིན་ནང་ལོགས་ལ་འཛམ་གླིང་གི་མང་པོ་ཅིག་གི་ཡིད་སྨོན་སྐྱེ་དགོས་ས་རྒྱལ་བ་རིན་པོ་ཆེ་དམངས་གཙོ་དེ་མར་གསོལ་རས་གནང་བཞག་པ་ཡིན་པ་སོང་ཙང་དམངས་གཙོ་གསོལ་རས་གནང་བཞག་ཆོག་དེ་གི་ཐོག་ལ་དམངས་གཙོ་དེ་ཡང་དག་པ་ཆགས་དགོས་ན་ང་ཚོ་ཁྲིམས་དེ་ཡག་པོ་ཞིག་དགོས་ཡ་དེ་ངས་གནད་འགག་ཆེན་པོ་ཅིག་མཐོང་གི་འདུག་དོན་ཚན་དང་པོ་དེ་རེད། དོན་ཚན་གཉིས་པ་ནི་ང་ཚོ་གི་བོད་ཀྱི་བདག་དབང་དེ་རྩོད་ལེན་བྱེད་དགོས་ཡ་དུས་ཚོད་ཅིག་སླེབས་བསྡད་ཡོད་རེད། བདག་དབང་རྩོད་ལེན་བྱས་ནས་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཨ་ནི་ང་ཚོ་གི་བདག་དབང་རྩོད་ལེན་བྱེད་ཀྱི་ཁྲིམས་ཅིག་ཡོད་རེད། དེའི་ཐོག་ལ་བོད་ཀྱི་བདག་དབང་སླར་གསོ་མ་ཐོབ་བར་དུ་ང་ཚོ་གི་ཁབ་དང་སྐུད་པ་ཡན་ཆད་ཀྱི་ཚང་མ་བདག་དབང་སླར་གསོ་གི་ཆེད་དུ་ལ་ང་ཚོ་གི་དེའི་སྐོར་ལ་ང་ཚོ་བདག་དབང་རྩོད་ལེན་བྱེད་དགོས་གནད་འགག་ཆེན་པོ་ཅིག་མཐོང་གི་འདུག་དེ་དོན་ཚན་གསུམ་པ་དེ་ག་ནས་དགྲ་བོ་རྒྱ་ནག་ལ་ང་ཚོ་ཁྲིམས་གཏུག་བྱེད་དགོས་ཡ་དུས་ཚོད་སླེབས་བསྡད་ཡོད་རེད། ད་ལྟ་བར་ལ་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་མི་འདུག་ཆོས་དད་རང་དབང་མི་འདུག་ལབ་ཡ་དེ་སྐད་ཆ་དེ་འཛམ་གླིང་མི་མང་མང་པོ་ཅིག་གི་ཨམ་ཅོག་ནང་ལ་རྙིང་པ་ཆགས་ཚར་ཡོད་ཀྱི་རེད། ཨམ་ཅོག་རྙིང་པ་ཆགས་ཚར་ཡོད་མེད་དེ་དགྲ་བོ་རྒྱ་ནག་ལ་ང་ཚོ་ཁྲིམས་གཏུག་བྱས་ནས་ཨ་ནི་ཁྲིམས་ཀྱི་ཐོག་ལ་ང་ཚོ་གི་བོད་ཀྱི་གནས་སྟངས་དེ་འཛམ་གླིང་གི་ཐོག་ལ་Tibetan narrative ལབ་ཡ་དེ་འཛམ་གླིང་རྒྱལ་སྤྱིའི་གི་ཐོག་ལ་ནི་ནུས་པ་གསར་བ་ཞིག་གཏོང་ཐུབ་པ་ལ་ང་ཚོ་ཁྲིམས་གཏུག་ཅིག་མ་བྱས་ན་དགྲ་བོ་རྒྱ་ནག་ག་དུས་ཡིན་ན་ང་ཚོ་ལ་ནི་ཡ་ལན་བྱེད་ཀྱི་ཡོད་མ་རེད། བཙན་བྱོལ་གཞུང་ལ། དོན་ཚན་གཅིག་དེ་ཆགས་ཡོད་རེད། གཉིས་ནི་ང་ཚོ་གི་ཨ་ནི་དམངས་གཙོ་གི་ནང་ལོགས་ལ་ཨ་ནི་ཁྲིམས་ལུགས་ཀྱི་དབང་འཛིན་ལ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་འདུག་ཁྲིམས་ལུགས་དབང་འཛིན་གལ་ཆེན་པོ་ཆགས་ཡིན་པ་སོང་ཙང་ བོད་པའི་གི་ནང་ལོགས་ལ་ང་ཚོ་གི་དཀའ་ངལ་མང་པོ་ཅིག་ཨ་ནི་འཕྲད་བསྡད་ཡོད་ཅིང་། བོད་པ་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་ཅིག་ཡོད། དཀའ་ངལ་དེ་ལ་ང་ཚོ་འདྲ་མཉམ་མེད་པའི་ཐོག་ལ་ནི་གནས་སྟངས་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེའི་གི་ཐོག་ལ་ང་ཚོ་གི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ནས་དྲང་བདེན་དང་ཨ་ནི་འདྲ་མཉམ་ལབ་ཡ་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་ལ། ཁྲིམས་ཀྱི་ནང་ལ་དྲང་བདེན་དང་འདྲ་མཉམ་ལབ་ཡ་དེ་ང་ཚོ་གི་ཨ་ནི་གནད་འགག་ཆེན་པོ་ཆགས་འདུག་དེའི་ནང་ལ་ང་ཚོ་གི་མི་དཀའ་ངལ་ཡོད་མཁན་ཚང་མ་ལ་ཨ་ནི་གི་དེའི་གི་ཁྲིམས་ཀྱི་ཐོག་ལ་འདྲ་མཉམ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཅིག་ཨ་ནི་གལ་ཆེ་ཤོས་དེ་འཐབ་རྩོད་ཀྱི་ཐོག་ལ་ནུས་པ་ཅིག་གཏོང་དགོས། ང་ཚོ་གི་འཐབ་རྩོད་ཀྱི་མི་རིགས་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་གཞུང་བཙུགས་དགོས་ཡ་ཁོ་རང་འཐབ་རྩོད་ཀྱི་མི་རིགས་ཆགས་བསྡད་ཡོད་པ་དང་། འཐབ་རྩོད་ཀྱི་ཐོག་ལ་ང་ཚོ་རྒྱལ་སྤྱིའི་གི་ཐོག་ལ་ང་ཚོ་བོད་དེ་ང་ཚོ་འཛམ་གླིང་གི་ནང་ལོགས་ལ་ཨ་ནི་ཆབ་སྲིད་ཐོག་ལ་དཀའ་ངལ་ཆེན་པོ་བརྒྱུད་པ་དང་། འཛམ་གླིང་གི་ནང་ལོགས་དཀའ་ངལ་དེ་ལ་ང་ཚོ་གི་ཨ་ནི་འགྲོ་བའི་མི་རིགས། རྒྱ་ནག་གི་སྲིད་ཇུས་དེ་འགྲོ་བའི་མི་རིགས་ཀྱི་ང་ཚོ་གནས་སྟངས་དཀའ་ངལ་འཕྲད་དེ་ཡིན་པ་ཁོ་ཚོ་གི་སྲིད་ཇུས་སྦྱོར་བ་དེ་གི་ཐོག་ལ་ང་ཚོ་གི་ཨ་ནི་ལས་འགུལ་གསར་པ་ཞིག་སྤེལ་ཡ་ང་འདྲ་བས་ན་ཁོ་ཚོ་ཆོད་སེམས་བརྟན་པོ་ཡོད་ཞུ་ཡ་ཡིན་ལགས། ལགས་སེ། ལྷ་མོ་སྐྱབས་ལགས། བཀྲ་ཤིས་བདེ་ལེགས། ཨ་ནི་དམིགས་བསལ་གྱི་འོས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དམིགས་བསལ་སྐུ་ངོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ཨ་ནི་ད་ང་རང་ངོ་སྤྲོད་བྱེད་མ་དགོས་བྱས། ཨ་ནི་ང་རང་གི་ད་སོ་སོ་གི་ད་ཅིག་གཞི་རྩའི་དམ་བཅའ་འདྲ་བོ་ད་ག་ལབ་དགོས་རེད། དེ་འདྲ་འདྲ་བོ་ཅིག་ལབ་པ་ཡིན་ན། དང་པོ་དེ་ལ་ཡ་དེང་སང་ཨ་ནི་ཅིག་གོང་ས་མཆོག་ལ་ཡ་གྲོས་ཚོགས་ནང་ལོགས་ཡིན་ན་རེད། ཨ་ནི་ཕྱི་ལོགས་ལ་ཡིན་པ་ཡིན་ན་ལས། ཨ་ནི་ཅིག་ག་ཚོད་རེད། མཚན་སྨད་ཞུ་མཁན་དེ་འདྲ་མང་པོ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ཡ་དེ་ཚོ་ལ་སོ་སོ་མ་འོངས་པ་སྤྱི་འཐུས་ཆགས་པ་ཡིན་ན། མཐའ་གཅིག་ཏུ་ངོ་རྒོལ་ཡོད། འདི་སྒང་ལ་ཡ་ཨ་ནི་སྐད་ཆ་བཤད་ཀྱི་ཡིན། འདི་གཅིག་བྱས། གཉིས་པ་དེ་ཡ་ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་དགོས། ད་ལྟ་གྲོས་ཚོགས་ནང་ལ་ཡིན་པ་ན་ལས་ད་ལྟ་ཨ་ནི་ཅིག་མིང་ཡག་པོ་མེད་པ་དེ་འདྲ་རོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདི་མ་འོངས་པ་སོ་སོ་སྤྱི་འཐུས་ཅིག་ཆགས་པ་ཡིན་ན་ཅིག་སོ་སོ་ཕ་ཡུལ་འདི་ཡིན་ལབ་ཡ་གི་ཞེན་ཁོག་དེ་འདྲ་ཅིག་ཡོད་རེད། དེ་ཡིན་པ་ན་ལས་བོད་རྒྱལ་ཁབ་དང་མི་རིགས་ག་སླེབས་དུས་ཙམ་པ་ཡ་ཨ་ནི་ཅིག་འདི་གལ་ཆེ་ཡ་བརྩི་ཡ་དེ་འདྲ་གི་བསམ་བློ་ཅིག་ཡོད་ལབ་ཡ་རེད་བ། ཨ་ནི་གསུམ་པ་དེ་ལ་ཡ་ཨ་ནི་དབུ་མའི་ལམ་སྒང་ལ་ཡ་སོ་སོའི་ངོས་ནས་གང་ཐུབ་ཐུབ་ཤུགས་རྒྱག་གི་ཡིན། གང་ཡིན་ཟེར་ན་དབུ་མའི་ལམ་དེ་དངོས་གནས་དྲང་གནས་ང་ཚོ་སེམས་གཏིང་ནས་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་གི་དངོས་གནས་དྲང་གནས་ཀྱི་བསམ་བློ་ཡོད་པ་ཡིན་ན་ཨ་ནི་དབུ་མའི་ལམ་རེད། ད་ནང་བཞིན་ང་རང་ཚོ་ཨ་ནི་ཅིག་ཆོས་དང་སྐད་ཡིག་རིག་གཞུང་འདི་ཚང་མ་དངོས་གནས་དྲང་གནས་ཀྱི་སྲུང་སྐྱོབ་བྱེད་ཡ་གི་བསམ་བློ་ཅིག་ཡོད་པ་ཡིན་ན་འདི་དབུ་མའི་ལམ་ཆགས་བསྡད་ཡོད་རེད། བོད་ནང་གི་བོད་མི་འདི་ཚོ་ད་ཅིག་ཛ་དྲག་གི་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ང་ཚོ་དངོས་གནས་དྲང་གནས་ཁོང་ཚོ་ལ་བསམ་གྱི་ཡོད་ན། ཁོང་ཚོ་གི་ཉི་མ་ཉི་མ་དམིགས་བསལ་གྱི་ཆབ་སྲིད་བཙོན་པ་དེ་འདྲའི་བཙོན་ཁང་ནང་བསྡད་རྒྱུ་དེ་ཚོ་བསམ་བློ་བཏང་གི་ཡོད་ན་དབུ་མའི་ལམ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ངས་འདི་གསུམ་ག་ལ་ཡ་སོ་སོའི་ངོས་ནས་གང་ཐུབ་ཐུབ་ཤུགས་རྒྱག་གི་ཡིན་ཞུ་ཡ། ལྷ་མོ་སྐྱབས་ལགས། ད་ལྟ་བཀའ་ལན་གནང་བའི་སྐབས་སུ་ད་ལྟ་འཆམ་མཐུན་དང་སྤྱི་ཚོགས་འཆམ་མཐུན་དང་འབྲེལ་བའི་སྐོར་ལ་ཡང་ཁྱེད་རང་གིས་ཅིག་ཟུར་ཙམ་ཞིག་གླེང་སོང་། ད་བཙན་བྱོལ་བོད་མིའི་བདེ་དོན་རེད། ལྷག་པར་དུ་སྤྱི་ཚོགས་འཆམ་མཐུན་གོང་འཕེལ་དང་འབྲེལ་བའི་སྐོར་ལ་ཁྱེད་རང་གི་དགོངས་ཚུལ་ཡོད་ན། ཅིག་གོང་འཕེལ་བཏང་ཡས་ཀྱི་ཐད་ལ་ཡ་ཁྱེད་རང་དགོངས་པ་དམིགས་བསལ་ག་རེ་བཞེས་ཡོད་ན། ད་སྤྱིར་བཏང་ད་ལྟ་འདི་སྤྱི་ཚོགས་འཆམ་མཐུན་ལབ་ཀྱི་འདུག་བ། འདི་ད་ང་རང་འདྲ་ཆ་བཞག་ན་དཀྱུས་མ་བྱས་ནས་སླེབས་རེད། མི་དཀྱུས་མ་བྱས་ནས་སླེབས་རེད། ད་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་གཞོན་སྐྱེས་མཉམ་དུ་འབྲེལ་འདྲིས་ཡོད་རེད། མི་མང་འདི་ཚོ་ནང་ལོགས་ལ་འཛུལ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཡ་འདུག་མ་མི་མང་ནང་ལ་ལྟ་བ་ཡིན་ན་ང་ཚོ་དངོས་གནས་ཆོལ་ཁའི་འཐེན་འཁྱེར་འདྲ་བོ་དམིགས་བསལ་ཅིག་ཡོད་མ་རེད། ཚང་མ་འཆམ་ཐག་ཆོད་ཡོད་རེད་བ། ཡིན་པ་ཡིན་ན་ལས་ད་འོས་ཤོག་དང་ཅིག་ཆབ་སྲིད་དང་དེ་འདྲ་ག་སླེབས་དུས་ཙམ་པ་ད་ཆབ་སྲིད་པ་སོ་སོའི་གི་ད་ཅིག་དོན་དག་སྒྲུབ་པའི་ཆེད་དུ་ཡ་དེ་ནི་ཅིག་ག་ཚོད་རེད། ཆོལ་ཁ་རྩོད་ཡ་འདྲ་བོ་དང་། ད་ནང་བཞིན་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ལ་ལྟ་བ་ལངས་ཕྱོགས་རྩོད་ཡ་འདྲ་བོ་དང་། ད་དཔེར་ན་རང་བཙན་ཡིན་ན་རེད། དབུ་མ་ཡིན་ན་རེད། ང་ཚོ་གི་དམིགས་ཡུལ་གཅིག་རེད་བ། བོད་མི་རིགས་ལ་རང་དབང་ཐོབ་ཡ་དང་ཅིག་བོད་པ་ལ་ཅིག་ཕན་ཅིག་ཐོགས་ན་ཅིག་བསམ་དགོས་རེད་བ། ཡིན་པ་ཡིན་ན་རེད། ད་ཅིག་སོ་སོའི་གི་དོན་དག་སྒྲུབ་ཡ་འདྲ་བོ་དང་དེ་འདྲ་བྱེད་བྱེད་ཨ་ནི་ཅིག་ལྟ་བ་དེ་ཚོ་ཡ་ཁྱི་ཆེ་རེད་བ། ཨ་ནི་འདྲ་མི་འདྲ་བྱེད་ཀྱི་འདུག་བ། འདི་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཚང་མ་ལོ་ཨ་ནི་ང་རང་ཚོ་ལ་ཡ་ཨ་ནི་དེ་འདྲའི་གི་ཅིག་ག་ཚོད་རེད། རྩ་ཆེ་བའི་གི་ཨ་ནི་ད་འགོ་ཁྲིད་གོང་ས་མཆོག་ལྟ་བུ་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ང་ཚོ་ཚང་མ་མཐུན་སྒྲིལ་བྱས་བྱས་ང་རང་ཚོ་གི་དགྲ་དེ་ཨ་ནི་སུ་ཡིན་མེད་དེ་ཧ་གོ་ཡ་དེ་གལ་ཆེན་པོ་རེད། ནང་འཁྲུག་ཕར་ཚུར་རྩོད་རྒྱབ་དེ་འདྲ་བྱས་ཆབ་སྲིད་དང་ཅིག་འོས་ཤོག་དང་དེ་འདྲ་ཆེད་དུ་དེ་འདྲ་བྱས་བསྡད་ན་ཡག་པོ་ཡོད་མ་རེད། ལས་ཐབས་མ་རེད་ཞུ་ཡ། ཁྱེད་རང་གི་ལོ་རྒྱུས་སྙིང་བསྡུས་ནང་ལ་ཕྱི་ལོ་2015་ལོ་ནས་བྱས་ནས་ཁྱེད་རང་བོད་ནང་ལ་གཉེན་འཕྲད་ཅིག་སྐྱོད་ཡས་ཐེངས་མ་གསུམ་བྱུང་ནས་འདི་གི་ཅིག་བོད་ནང་གི་དངོས་ཡོད་གནས་སྟངས་ལ་རྒྱུས་ལོན་བྱུང་བའི་སྐོར་ཅིག་ཁྱེད་རང་གི་ལོ་རྒྱུས་སྙིང་བསྡུས་ནང་ལ་བཀོད་འདུག་ཨ་ནི་འདི་གི་ཅིག་མ་འོངས་པ་ཁྱེད་རང་གལ་སྲིད་སྤྱི་འཐུས་ཆགས་པ་རེད་ཟེར་ན་བོད་རྒྱའི་དཀའ་རྙོག་སེལ་ཐབས་རེད། བོད་དོན་དྲིལ་བསྒྲགས་སོགས་ལ་ཅིག་ཐུགས་ཕན་དམིགས་བསལ་གསོས་ཀྱི་ཡོད་ན། ད་ང་རང་གི་བསམ་ཚུལ་ལ། རྒྱ་ནག་ནང་སོང་ནས་ང་ཚོ་ད་འདི་ནས་བཤད་ན་དེ་འདྲའི་སྟབས་བདེ་པོ་ཡོད་མེད་ལ་ཧ་གོ་གི་མི་འདུག་ད་སྐབས་སུ་བབ་ན་མི་ཤེས་རང་ཤེས་ཆགས་ཀྱི་འདུག་འདི་ཚང་མ། ཨ་ནི་ད་ང་ཚོ་ཁོང་ཚོ་ལ་ང་ཚོ་གི་དེ་རྒྱུས་ལོན་བྱེད་པའི་སྐབས་དེ་ལ། ད་མཐོ་ས་དེ་ཚོ་ལ་ཅིག་སྐད་ཆ་བཤད་པའི་སྐབས་ལ། ང་ཚོ་གི་ད་ང་རང་ཡིན་ན། ད་བཙན་བྱོལ་གཞུང་གི་ལྟ་བ་ལངས་ཕྱོགས་དང་གོང་ས་མཆོག་གི་དགོངས་པ་དང་དགོངས་གཞི་དེ་ཚོ་སྐོར་ནས་ཁོ་ཚོ་ལ་གསལ་བཤད་མང་པོ་བྱེད་ཡ་ཅིག་རག་སོང་། ཨ་ནི་ཁོ་ཚོ་ནས་དེ་ཚིག་ཅིག་ཁ་ཉན་གི་ཡོད་པ་འདྲ་ཡིད་ཆེས་ཡོད་པ་འདྲ་དེ་འདྲ་གི་རྣམ་འགྱུར་མང་པོ་བསྟན་སོང་། ཨ་ནི་ད་ག་རེ་ཅིག་ལབ་ན་ཁོང་ཚོ་གི་ཨ་འདྲའི་བཤད་སྟངས་སྐབས་ཚང་མ་ལ་ཁོང་ཚོ་གི་ང་ཚོ་དང་ མང་ཚོགས་ཀྱི་བར་ལ་ཨ་ནི་དེ་འདྲའི་གི་བར་ལ་དཀྲུག་ཤིང་འཕེན་ནི་གི་མི་མང་པོ་སླེབས་ཀྱི་འདུག་ཟེར་དེ་འདྲའི་ཁོང་ཚོ་གི་བཤད་ཀྱི་འདུག་སྒང་ནས། ཨ་ནི་ངས་ལབ་དུས་ཙམ་པ་ཁོང་ཚོ་ལ་ངས་ཁྱེད་རང་ཚོ་གི་དེ་ཚོ་ལ་ཉན་དགོས་གི་མ་རེད། ཁྱེད་རང་ཚོ་དངོས་གནས་ང་ཚོའི་དངོས་ཡོད་གནས་ཚུལ་ལ་ད་བརྟག་དཔྱད་ཞིབ་འཇུག་བྱེད་དགོས་རེད། ངས་དེ་འདྲའི་ཁོང་ཚོ་ལ་ལན་རྒྱབ་ཀྱི་ར་སོང་། ཡིན་ན་དེ་ནང་བཞིན་གི་ད་ང་ཚོ་སྐད་ཆ་མང་པོ་འགྲོ་བྱུང་ཡོད་རེད། ཡིན་ན་བཤད་དུས་ཙམ་པ་དེ་ག་ནས་ཁོང་ཚོ་གི་ད་ང་ཚོ་གི་དངོས་གནས་དྲང་ནས་སེམས་གཏིང་གི་སྐད་ཆ་བཤད་ཙམ་པ་ཁོ་ཚོ་ཡིད་ཆེས་གི་འདུག་ང་ཚོ་གི་དངོས་གནས་བསམ་བློ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འདི་འདྲའི་རེད་ད། འདི་འདྲའི་རེད་ད། རྒྱ་ནག་གཞུང་ལ་དམིགས་བསལ་གི་འདི་འདྲའི་རྒྱལ་བ་རིན་པོ་ཆེ་གི་ལྟ་སྟངས་ངན་པ་བཟུང་ནས་ཅིག་དགྲ་བཟུང་ནས་དེ་འདྲའི་བྱེད་གི་ཡོད་མ་རེད། ང་ཚོ་དངོས་གནས་དབུ་མའི་ལམ་གི་ཅིག་འཆམ་པོ་མཐུན་པོ་བྱས་ནས་འདི་ཚོ་བསྡད་དགོས་ཡ་འདི་སྒང་ལ་ཤུགས་རྒྱག་གི་ཡོད་རེད། དགོངས་གཞི་དེ་རེད། ཨ་ནི་ང་ཚོ་བཙན་བྱོལ་ནང་གི་ལྟ་བ་ན་ད་ག་རང་དེ་ཁྱེར་ནས་ཡོང་གི་ཡོད་རེད། མང་ཚོགས་ཀྱི་ལྟ་བ་དེ་འདྲ་རེད་ལབ་དུས་ཙམ་པ་ཁོང་ཚོ་གི་ཨ་ལས་འོ་རེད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 ་བས་ཟེར་ནས་ཅིག་ཡིད་ཆེས་འགྲོ་སར་སྤྲད་གི་འདུག་ར། དེ་ཚོ་ཚང་མ་ཨ་ནི་ངས་བསམ་སོང་། ད་མ་འོངས་པ་ང་ཚོ་དངོས་གནས་རྒྱ་ནག་ལ་ད་ལྟ་དབུ་མའི་ལམ་གྱི་སྒོ་ནས་ཨ་ནི་ད་ལྟ་བོད་ལ་ད་བོད་རྒྱ་འབྲེལ་མོལ་བྱེད་པའི་སྐབས་ལ་ཁོ་ཚོ་ལ་ཅིག་སྐད་ཆ་བདེན་པ་དེ་བཤད་ན་འགྲོ་ས་ཟིག་འདུག་ཨ་བསམ་ཡ་གི་བསམ་བློ་དཔེ་མང་པོ་ཅིག་འཁོར་སོང་ར། དངོས་གནས་གང་ཐུབ་ཐུབ་ཀྱི་བདེན་པ་བཤད་ལས་བདེན་པ་དེ་སེམས་གཏིང་ནས་ཅིག་ཁོ་ཚོ་ལ་བཤད་པ་ན་ཁོ་ཚོ་གིས་དེ་ཁས་ལེན་བྱེད་ཀྱི་འདུག་བསམ་བྱུང་། ང་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། ཨ་ནི་ངས་དེ་འདྲས་བྱས་ནས་ཁོ་ཚོ་ལ་ད་བཙན་བྱོལ་ནང་གི་སྐོར་མང་པོ་ཅིག་ཁོ་ཚོ་ལ་འགྲེལ་བཤད་བྱེད་ཡ་རག་སོང་། སེམས་གཏིང་གི་སོ་སོ་གི་དྲང་པོ་དྲང་བཞག་ང་ཚོ་གི་གནས་སྟངས་ངོ་མ་ཇི་མ་ཇི་བཞིན་ག་རེ་ཡིན་པ། རྒྱ་ནག་དང་ང་ཚོ་བར་གྱི་འབྲེལ་བ་ག་རེ་ཡིན་མིན་ཚང་མ་བཤད་དུས་ཚང་མ་ཁོ་ཚོ་གི་ཞིབ་ཚགས་པོ་ཅིག་ཉན་གི་འདུག་ར། གདེང་འཇོག་ཡང་བྱེད་ཀྱི་འདུག་དེ་འདྲས་ཀྱི་ཚོར་བ་མང་པོ་སླེབས་སོང་། ད་སྒང་ལ་འབྲེལ་བ་དྲིས་དུས་ཚང་མ་ང་ཚོ་སྒང་ནས་དྲི་བ་དྲི་གི་འདུག་བཅར་འདྲི་བྱས་ནས་ཉི་མ་གསུམ་པའི་བཞི་ལས་ལ་བཅར་འདྲི་དཔེ་མང་པོ་དྲི་གི་རེད། སྐབས་དེ་ལ་ཅིག་སོ་སོའི་སེམས་ཀྱི་སྐད་ཆ་མང་པོ་བཤད་ཐུབ་སོང་ར། འོ་དེ་ང་རང་དཔེ་དགའ་བསྡད་ཡོད་ར། ཁོང་ཚོ་གིས་ཅིག་ཁས་ལེན་བྱེད་ཡ་ནོ་ཅིག་བྱས་སོང་ཟེར་བསམ་གི་འདུག་མ་འོངས་པ་ན་ང་ཚོ་དེ་འདྲའི་གི་བོད་རྒྱ་འབྲེལ་མོལ་དེ་མྱུར་དུ་ཡོང་བ་ཡིན་ན་དེ་རིགས་བཤད་ན་ང་ཚོ་གི་འབྲས་བུ་ཡོང་ས་རེད་བསམ་ཡ་གི་དེ་འདྲའི་གི་བསམ་ཚུལ་ཤུགས་ཆེན་པོ་ཞིག་སླེབས་བསྡད་ཡོད། ཟླ་བ་ཚེ་རིང་ལགས་ཀྱིས་ལོ་13་ཙམ་ཞིག་ཐེ་ཝན་དོན་གཅོད་གནང་འདུག་ལོ་4་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གནང་རེད། ལོ་22་རིང་བོད་རྒྱ་ཞི་མོལ་ཚོགས་ཆུང་གི་ཚོགས་མི་གནང་འདུག་ད་ཉམས་མྱོང་མང་པོ་ཞིག་ཡོད་རེད། ཉམས་མྱོང་དེ་དག་གིས་མ་འོངས་པ་ཁྱེད་རང་གྲོས་ཚོགས་འཐུས་མི་ཆགས་པ་རེད་ཅེ་ན། ཉམས་མྱོང་དེ་ཚོས་ཀྱིས་བོད་རྒྱ་དཀའ་རྙོག་སེལ་ཐབས་རེད། ད་ག་ནང་བཞིན་བོད་ནང་དུ་ཡོད་པའི་བོད་མི་དེ་དག་གི་མངོན་འདོད་སྒྲུབ་པའི་ལ་ཅིག་ཐུགས་ཕན་དམིགས་བསལ་གསོས་ཀྱི་ཡོད་ན། བོད་རྒྱ་ཞི་མོལ་དེ་ཚོ་ད་ལྟ་བར་ལས་ཀ་བྱེད་བསྡད་ཡོད་རེད། ད་ང་དཔེར་ན་སྤྱི་འཐུས་ནང་ལ་ཅིག་སླེབས་པ་ཡིན་ན། ངས་དམིགས་བསལ་ག་རེ་སྒང་ལ་ཤོད་རྒྱུ་ཡིན། ག་རེ་སྒང་ལ་དམིགས་བསལ་ནུས་པ་བཏོན་ཡ་རེད་ཟེར། ངས་བལྟས་ན་དབུ་མའི་ལམ་ཟེར་ཡ་དེ་ཁོ་མཐའ་གཉིས་ལ་མ་ལྷུང་བ་ཟེར་དགོས་རེད། མཐའ་གཅིག་དེ་ག་རེ་རེད། ལོ་རྒྱུས་ཐོག་ལ་བོད་དེ་རང་བཙན་རྒྱལ་ཁབ་ཡིན་པ། རང་བཙན་གནས་པ་ཡིན་པ། མཐའ་གཅིག་དེ་དེ་ནི་ད་ལྟ་རྒྱ་ནག་དབང་སྒྱུར་འོག་ལ་གནས་བསྡད་པ་གནས་སྟངས་དེ་ལ་རེད་བ། ད་རྒྱ་ནག་གནས་སྟངས་འོག་ལ་གནས་བསྡད་ཡ་དེ་སྐྱོན་བརྗོད་དང་དེ་ཚོ་ཐེར་འདོན་བྱེད་ཡ་དང་རྒྱལ་སྤྱིའི་ནང་བྱེད་ཡ་དེ་ལས་ཀ་གཅིག་རེད་བ། ད་ང་རང་འདྲ་ཡིན་ན་དཔེར་ན་ནི་གཅིག་བོད་ཀྱི་ལོ་རྒྱུས་དང་དེ་ཚོ་ལ་དམིགས་བསལ་གྱི་དབྱིངས་ཟེར་ནི་མི་འདུག་དོ་སྣང་ཆེན་པོ་ཞིག་ཡོད་རེད། དོ་སྣང་ཆེན་པོ་ཡོད་དེ་ག་རེ་རེད་ཟེར་ན། རང་བཙན་རྩོད་པ་ཡིན་ན་འདྲ། དབུ་མའི་ལམ་རྩོད་པ་འདྲ། གང་ལྟར་ང་ཚོ་བོད་མི་རིགས་ཐོབ་ཐང་དང་རང་དབང་རྩོད་ལེན་བྱེད་ཡག་གི་གཞི་རྩ་དེ་བོད་དེ་ལོ་རྒྱུས་ཐོག་རང་བཙན་རྒྱལ་ཁབ་ཅིག་ཡིན་པ་དེ་ལ་གཞི་བཞག་ནས་འགྲོ་གི་ཡོད་རེད་བ། དེ་བཞིན་དུ་ལོ་རྒྱུས་དེ་ཐོག་ལ་ང་རང་གི་དེ་དམིགས་བསལ་གྱི་དོ་སྣང་ཅིག་ཡོད། ད་དེ་ཚོ་ཐོག་ལ་ད་སྔོན་མ་འདྲ་ཡིན་ན་དཔེར་ན་ཅིག་ཐེར་འདོན་བྱེད་ཡ་དང་རྒྱ་མི་འབྲེལ་བ་བྱེད་ཡ་དེ་ཚོ་སྒང་ལ་ཤུགས་རྒྱག་པ་རེད་ལ། མ་འོངས་པ་སྤྱི་འཐུས་ནང་སླེབས་པ་ཡིན་ན་ལོ་རྒྱུས་ཐོག་ནས་བོད་དེ་ལོ་རྒྱུས་ཐོག་ལ་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་། དེ་ནང་བཞིན་བོད་ཀྱི་ཆོས་དང་རིག་གཞུང་དེ་སོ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 ་དངོས་གནས་ཕུན་སུམ་ཚོགས་པ་ཡོད་པ། བོད་མི་རིགས་ཀྱི་ལོ་རྒྱུས་དང་དེ་ཚོ་ཧ་ལས་པ་གི་གྲ་རྒྱས་པོ་ཡོད་པ་དེ་མི་ཚོ་ལ་བསྟན་ཐུབ་པ་དང་བཤད་ཐུབ་པ་དང་། དེ་ཚོ་ཐོག་ལ་ནུས་པ་དམིགས་བསལ་ཅིག་ཐོན་ཐུབ་ན། དབུ་མའི་ལམ་གྱི་ཐོག་ནས་ཡིན་ན་འདྲ། རང་བཙན་ཡིན་ན་འདྲ། ག་རེ་ཡིན་ན་ཚང་མ་ལ་ཕན་ཐོགས་ཤག་ཤག་ཅིག་དང་། དེ་ཡང་མ་འོངས་པ་བོད་ཀྱི་རང་དབང་འཐབ་རྩོད་ཀྱི་གཞི་རྩ་བརྟན་པོ་ཅིག་བཙུགས་ཐུབ་ཡ་ལ་ཕན་ཐོགས། ག་རེ་རེད་ཟེར་ན། ང་ཚོ་མི་ཐོག་ཡིན་ན་འདྲ། མི་ཐོག་རྗེས་མ་ག་རེ་ཡིན་ན། གང་ལྟར་ཁོ་བོད་ཀྱི་ལོ་རྒྱུས་ཐོག་གནས་བབ་དེ་གསལ་བོ་ཞིག་བཟོ་ཐུབ། ལོ་རྒྱུས་དེ་གནས་བབ་དེ་བཟོ་ཐུབ་པ་ཡིན་ན། དེ་ནི་མ་འོངས་པ་ག་རེ་རྩོད་ཡ་ཡིན་ན་གཞི་རྩ་ཞིག་འདུག་བ། དེ་ཡང་དེ་སྒང་ལ་དམིགས་བསལ་ཤུགས་རྒྱག་དགོས་བསམ་ནས་ང་རང་ཀུན་སློང་དེ་འདྲ་ཅིག་འཛིན་གྱི་ཡོད་ཟེར། ད་དཀོན་མཆོག་རིན་ཆེན་ལགས་ཀྱིས་དེ་སྔོན་བཀའ་ལན་གནང་དུས་གསུངས་སོང་། ད་ལྟ་ཁྲིམས་ཐོག་ལ་ཡང་ཁྱེད་རང་སློབ་སྦྱོང་གནང་འདུག་ད་མ་འོངས་པ་གལ་སྲིད་ཁྱེད་རང་སྤྱི་འཐུས་ཆགས་པ་རེད་ཟེར་ན། ཁྲིམས་ཐོག་ནས་ད་ཅིག་བོད་ཀྱི་བདེ་དོན་སེལ་ཡས་རེད། ད་ག་ནང་བཞིན་བོད་རྒྱ་ཞི་མོལ་སོགས་ཀྱི་སྒང་ལ་ཅིག་ཁྲིམས་ཐོག་ནས་ཅིག་ཕྱག་ལས་གནང་ཡས་ཀྱི་འཆར་གཞི་དམིགས་བསལ་གྱི་དགོངས་པ་བཞེས་ཡོད་ན། འཆར་གཞི་སྐོར་ལ་ཡང་། ད་ང་རང་འདྲ་བོ་ཡིན་ན་ཨ་ནི་ཁྲིམས་སྦྱངས་ཡོད་པ་སོང་ཙང་། ད་ཉེ་ཆར་འདྲ་བོ་ཡིན་ན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ང་ཚོ་ལོ་4་གི་ཉམས་ཞིབ་བྱས་པའི་ཐོག་ནས་ཁྲིམས་ཀྱི་ཐོག་ལ་དེབ་ཅིག་བཏོན་ཡོད་རེད། ཁྲིམས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་རྒྱལ་སྤྱི་གི་ཨར་ཊི་ཀལ་4་གི་གཞི་ལ་བཞག་ནས་རྒྱ་ནག་གི་འགྲོ་བའི་མི་རིགས་ལ་ཨ་ནི་ཁྲིམས་འགལ་བྱ་སྤྱོད་ཐེར་འདོན་ལ་ཡང་དེབ་ཅིག་བཏོན་ཡོད་རེད། དེ་དེབ་དེ་བཏོན་ནས་ཨ་ནི་ད་ང་ཚོ་གི་དགྲ་བོ་རྒྱ་ནག་གི་རྒྱབ་ཤ་དཀར་པོ་གི་དེབ་དེ་ལ་བརྡ་ལན་ཡིན་པ་སོང་ཙང་། ང་རང་ཡིན་ན་ཁོ་ཚོ་གི་སྐྱ་བཟང་པོ་ཅིག་ཁ་པར་མང་པོ་གཏོང་འཇིགས་སྐུལ་མང་པོ་བྱས་སོང་། དེ་ཡིན་པ་སོང་ཙང་ངས་གི་ཁྲིམས་ཀྱི་ཐོག་ལ་ནི་སྐད་ཆ་བཤད་འོང་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ཀྱི་ཁྲིམས་དེ་ཚོ་སྐད་ཆ་བཤད་འོང་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཚང་མས་ཀྱི་ཁྲིམས་ཀྱི་དང་འགལ་སོང་བ་ཡིན་པ་ན་ནི་ཉེས་པ་བཏང་ཡག་གི་ལུགས་སྲོལ་ཅིག་ཡོད་རེད། གཅིག་དེ་རེད། གཉིས་ནི་ད་ལྟ་ཨ་ནི་ཁྲིམས་ཀྱི་ཐོག་ནས་ང་ཚོ་རྒྱལ་སྤྱི་གི་ཐོག་ལ་ང་ཚོ་ཁྲིམས་འགལ་གྱི་ཐོག་ལ་དཔང་རྟགས་ཅིག་འཚོལ་འོང་བ་ཡིན་པ་ན། བོད་པའི་གི་འཐབ་རྩོད་དེ་ལ་ཨ་ནི་རྒྱལ་སྤྱི་གི་ཐོག་ལ་Tibetan narrative ལ་དེ་ལོགས་ཀ་ཅིག་སླེབས་པའི་གི་ངའི་གི་ཨ་ནི་གོ་སྐབས་ཅིག་མཐོང་གི་འདུག་ཁ་ཤས་ལབ་ཡོད་ན། ད་ ད་ལྟའི་གི་ནང་ལ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ལབ་ཡ་དེ་ཚོ་གི་ད་ཆོས་དད་རང་དབང་མི་འདུག་ལབ་ཡ་དེ་དེ་ཡང་སྤྱི་ཡོངས་ནས་གནས་སྟངས་འདྲ་ཆགས་བསྡད་དེ། དེ་ཡི་ཐོག་ལ་ང་ཚོ་འགྲོ་བའི་མི་རིགས་ལ་ཨ་ནི་ཁྲིམས་འགལ་གྱི་བྱ་སྤྱོད་ལབ་འོང་བས་མ་སོང་ད་རྒྱ་ནག་གི་ད་ལྟའི་གི་སྲིད་ཇུས་དེ་ཚོ་དེ་བོད་ཙམ་མེད་པའི་ཕྱོགས་ཡོངས་ཀྱི་ཨ་ནི་ཀྱི་དམངས་གཙོ་ལ་ཨ་ནི་ཉེན་ཁ་ཅིག་དང་འགྲོ་བའི་མི་རིགས་དང་ཚང་མ་ཉེན་ཁ་ཡིན་པ་སོང་ཙང་དེའི་ཐོག་ལ་ང་ཚོ་ཁྲིམས་གཏུག་བྱེད་དགོས་དཔེ་མི་སྲིད་གནད་འགག་ཅིག་འདུག་ངའི་མི་ཚེའི་ནང་རེ་བ་གཅིག་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ང་ཚོ་རྒྱ་ནག་དེ་ཁྲིམས་གཏུག་ཅིག་བྱས་ནས་ཁྲིམས་གཏུག་གི་ཐོག་ལ་ང་ཚོ་གི་བདེན་པ་ཅིག་བཙུགས་པ་ཡིན་ན། ཨ་ནི་ཁྲིམས་ཀྱི་ནང་ལོགས་ལ་ཁོ་ང་ཚོ་གི་དཔང་རྟགས་བྱེད་ཡག་གི་ལུགས་སྲོལ་ཡོད་རེད། དཔང་རྟགས་ཀྱི་ཐོག་ལ་དཔང་རྟགས་རེ་རེ་རེ་འཚོལ་བ་ཡིན་པ་ཡིན་ན་ད་ལྟ་བར་ལ་ང་ཚོ་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཁོ་ཚོ་གི་བློས་གཏོང་བྱས་བྱས་ཁོ་ཚོ་གི་ཨ་ནི་བྱས་བྱས་དཔང་རྟགས་ཚོ་བསྟན་འོང་ན་དགྲ་བོ་རྒྱ་ནག་དེ་ང་ཚོ་གི་ཁྲིམས་འགལ་གྱི་རྒྱལ་ཁབ་ཡིན་པ་དང་ད་ལྟའི་བར་ལ་ནི་ཁྲིམས་འགལ་གྱི་ཐོག་ལས་ཀ་བྱེད་བསྡད་ཡོད་དུས་ཐེར་འདོན་བྱེད་ཡ་དཔེ་གོ་སྐབས་གསར་བ་ཞིག་མཐོང་གི་འདུག་གོ་སྐབས་དེ་ལ་ང་ཚོ་གི་ཨ་ནི་གོ་སྐབས་དམ་འཛིན་བྱེད་པའི་ཐོག་ནས་ང་ཚོ་དེ་ཐེར་འདོན་ཞིག་བྱས་པ་ཡིན་པ་ན་རྒྱ་ནག་ཡིན་ན་ཨ་ནི་ང་ཚོ་གི་ཐོག་ལ་ཅིག་ད་བོད་རྒྱ་ཞི་མོལ་ཐོག་ལ་ཡིན་ན་ང་ཚོ་གི་ནི་འབྲེལ་བ་བྱས་རེད། རྒྱལ་སྤྱིའི་གི་ཐོག་ཏུ་ན་བོད་ནང་གི་གནས་ཚུལ་ཛ་དྲག་ཡིན་པ་དང་ཛ་དྲག་དེ་ཨ་ནི་ད་ལྟའི་གི་གནས་སྟངས་ཁྲིམས་འགལ་གྱི་ཛ་དྲག་ཡིན་པས་ན་རྒྱལ་སྤྱིའི་ཐོག་ལ་ང་ཚོ་ཡིན་ན་ཅིག་དོ་སྣང་གསར་བ་ཡོང་བ་དང་མུ་མཐུད་ནས་རྒྱབ་སྐྱོར་ཡོང་བ་དང་དེ་འདྲའི་གི་གོ་སྐབས་མང་པོ་ཞིག་མཐོང་གི་འདུག་དེའི་གི་ཐོག་ལ་ང་ཚོ་གི་གོ་སྐབས་དེ་ངེས་པར་དམ་འཛིན་བྱས་ནས་རྒྱ་ནག་དེ་ང་ཚོ་གི་ནི་མཉམ་འབྲེལ་རྒྱལ་ཚོགས་ཐོག་ལ་ང་ཚོ་ཁྲིམས་གཏུག་བྱེད་དགོས་པ་དེ་ངེད་ཀྱི་ད་ང་རང་གི་རེ་བ་དང་ཨ་ནི་མ་འོངས་པ་ཡིན་ན་དེ་གི་ཐོག་ལ་ང་ཚོ་ཡིན་ན་སྲིད་ཇུས་ཀྱི་ཟིན་པའི་ཐོག་ནས་ངེས་པར་དུ་ཞུ་གཏུག་བྱེད་དགོས་ཀྱི་འདུག་ཞུ་གཏུག་བྱས་པ་ཡིན་ན་ང་ཚོ་བརྒྱ་ཆ་100་ད་ནུས་པ་ཞིག་མཐོང་གི་འདུག་ཞུ་བ་ཡིན། ལྷ་མོ་སྐྱབས་ལགས་ལ་ཅིག་བཀའ་འདྲི་ཞུ་ཡ་ཡིན། ལྷ་མོ་སྐྱབས་ལགས་གལ་སྲིད་ཁྱེད་རང་སྤྱི་འཐུས་ལ་ཡ་བདམས་ཐོན་བྱུང་བ་རེད་ཅེ་ན་སྐབས་དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ནས་95་ལ་ཕེབས་འགྲོ་གི་ཡོད་རེད། དེའི་ཐད་ལ་བོད་མིའི་སྒྲིག་འཛུགས་རེད། བོད་མི་སྤྱི་ཡོངས་ལ་འགན་ཅིག་ཡོད་རེད་དེ། ཁྱེད་རང་སྐབས་དེ་དུས་སྤྱི་འཐུས་ཆགས་པ་རེད་ཅེ་ན་བོད་པའི་འགོ་ཁྲིད་ཅིག་ཡིན་པའི་ཆ་ནས་ཅིག་ནུས་པ་ག་རེ་བཏོན་མཁན་ཡིན་ན། ད་སྤྱིར་བཏང་སོ་སོ་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟ་ཨ་ནི་སྤྱི་འཐུས་ཀྱི་འོས་མི། སྤྱི་འཐུས་ཀྱི་འོས་ཤོག་ལ་ཡང་མཉམ་ཞུགས་བྱེད་དགོས་རྒྱུ་མཚན་དེ་ཨ་ནི་ཅིག་ཛ་དྲག་གི་གནས་སྟངས་དེ་འདྲ་བོ་ཅིག་མཐོང་ནས། མཚམས་མཚམས་སོ་སོ་འདུག་བསྡད་དུས་ཙམ་པ་ཡིན་པ་འདི་ལས་ཨོ་ད། ལོ་5 10 15་ད་གོང་ས་མཆོག་ནས་དགུང་ལོ་113 135་བཞུགས་ཡོད་གསུང་གི་ཡོད་རེད་དེ། ཡིན་པ་འདི་ལས་ད། ཅིག་སངས་རྒྱས་ཡིན་པ་འདི་ལས་མིའི་གི་ལུས་ལ་ཕེབས་ཡོད་དུས་ཙམ་པ་ཡ་ད་ང་རང་ཚོ་སོ་སོ་གི་སྤོ་སྤོ་རྨོ་རྨོ་དེ་ཚོ་ལོ་95་འདུག་བ་ཕེབས་དུས་ཙམ་པ་ཡ་ངལ་གསོ་རྒྱག་ཡ་གི་དུས་ཚོད་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་སོ་སོ་འདྲ་བོ་ཡིན་པ་ཡིན་ན་ལས་སེམས་ནང་ལ་ཨོ་ད་གོང་ས་མཆོག་སྔ་མ་ཡ་ཨ་ནི་དགུང་ལོ་16་ནས་ཆབ་སྲིད་ཀྱི་ཐུགས་འགན་བཞེས། དེ་ནས་ཚུར་བཙན་བྱོལ་ཡོང་དུས་དགུང་ལོ་25་བྱས། དེ་དུས་ཙམ་པ་ཡ་ད་དཀའ་ལས་མང་པོ་ཅིག་འཕྲད་ཡོད་རེད་བ་ད། དེ་ཡིན་དུས་ཙམ་པ་ཡ་འདི་ཚོའི་གི་ད་ལྟ་ང་ཚོའི་གི་black and white གི་བརྙན་ཐུང་འདི་དུས་ད་ད་ལྟ་གི་ཨ་ནི་སྐུ་མདུན་ཅིག་ལྟ་དུས་ཙམ་པ་ཡ་ཅིག་མཚམས་མཚམས་སེམས་སྐྱོ་མཁན་འདྲ་བོ། ཅིག་སེམས་པ་ཕམ་མཁན་འདྲ་བོ། ཅིག་སེམས་མ་བདེ་བ་འདྲ་བོ་དེ་འདྲ་ཡོང་དུས་ཙམ་པ་ཡ་སེམས་ནང་ལ་ཨོ་ད་ཅིག་མ་བྱས་ན་འགྲིག་མི་འདུག་རེད་བ། ད་སོ་སོ་ཡིན་ན་ཡང་ད་ལྟ་གཞོན་ཤོས་ཆགས་བསྡད་ཡོད་རེད། དམིགས་ཡུལ་ཆེན་པོ་དེ་འདྲ་ཡོད་རེད། ཡིན་པ་ན་ལས་ད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སོ་སོ་འགྲོ་བ་ནས་ཆུང་ཆུང་ཡོད་དུས་བོད་ནས་སླེབས་ཚར་བ་དང་ཊི་སི་ཝི་ནས་འཚར་ལོངས་བྱུང་། ཟ་ཆོག་ཆོག་བཏུང་ཆོག་ཆོག་སློབ་སྦྱོང་གོ་སྐབས་ཚང་མ་རག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡང་ད་ཨོ་གོང་ས་མཆོག་བཞུགས་པའི་སྐབས་ལ་སོ་སོ་གིས་ཅིག་ཞབས་ཕྱི་ཞུ་ཐུབ་ན་ད་དེ་འདི་ལས་བསོད་ནམས་ཆེ་ཡ་ཅིག་ཡོད་མ་རེད་བསམ་ནས་ད་སོ་སོ་གིས་ཅིག་ག་ལ་ཨོ་ད་ངས་ཅིག་བྱེད་དགོས་འདུག་བསམ་ཡ་གི་ད་བསམ་བློ་དེ་ཆགས་བསྡད་ཡོད་རེད་རོ། དེ་ཡིན་དུས་ཙམ་པ་ཡ་ད། ད་ལྟ་སྤྱི་འཐུས་ཆགས་པ་ཡིན་ན་ངས་ཅིག་ཞེ་པོ་ཅིག་བྱེད་ཀྱི་ལབ་པ་ཡིན་ན་དེ་ཧམ་པ་ཚ་བོ་ཆགས་བསྡད་ཡོད་རེད་བ། ང་ཚོས་དེ་འཛིན་སྐྱོང་གི་སྲིད་སྐྱོང་དང་འདིར་བྱེད་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ལས་ད་གྲོས་ཚོགས་ནང་ལ་ཅིག་གནས་ཚུལ་དེ་འདྲ་ཡར་འཁྱེར་ཡ་མི་མང་གི་དཀའ་སྡུག་དེ་ཚོ་ང་ཚོས་ཉན་ཡ་འདི་ཡིན་ནས་ཅིག་གྲོས་ཚོགས་ནང་འཁྱེར་བྱས་ཨ་ནི་ཅིག་དཀའ་ངལ་སེལ་ཐབས་ཤེས་བྱས་དང་ད་ནང་བཞིན་ཨ་ནི་ཅིག་ང་རང་འདྲ་བོ་ཆ་བཞག་ན་ངས་གོང་དུ་ལབ་པ་དེ་རེད། དབུ་མའི་ལམ་རང་སྒང་ལ་ཡ་སོ་སོའི་ངོས་ནས་ད་ཤུགས་རྒྱག་གི་ཡིན་ལབ་ཡ་དེ་ཡིན། འོ་ལགས་སོ། ཟེར་དེའི་ཐད་ལ་ཡ་ཟླ་བ་ཚེ་རིང་ལགས་བཀའ་ལན་ཞིག་གཏོང་གནང་དང་། ད་ནུས་པ་དམིགས་བསལ་ཟེར་ནས་དེ་མིན་ཡོད་མ་རེད། ང་ཚོ་དེ་གཙོ་ཆེ་ང་སྤྱི་འཐུས་ནང་ལ་འགྲོ་ཡོད་རེད། དེ་སྔ་ནས་ང་གཞུང་ཞབས་བྱས་པ་རེད། གཞུང་ཞབས་བྱས་དུས་འཛིན་སྐྱོང་རེད་བ། འཛིན་སྐྱོང་ལས་ཀ་དེ་ཁོ་འཛིན་སྐྱོང་ལ་དཔག་པའི་ལས་ཀ་འགྲོ་དུས་ད་ལྟ་དེ་ཁྲིམས་བཟོ་ལྷན་ཚོགས་རེད། ད་དེ་ཁྲིམས་བཟོ་དེ་ད་ལྟ་ག་རེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དེ་ཆབ་སྲིད་འགན་དབང་བཞེས་ཡ་དེ་ཚང་བཞག་ནས་སྔོན་མ་ནས་ད་ང་ཚོ་བོད་དོན་གྱི་བདག་པོ་དང་རྒྱལ་པོ་ཟེར་ནས་དེ་འདྲ་ཡིན་པ་ཡིན་ད་ལ་ད་ལྟ་དེ་འཛིན་སྐྱོང་དབང་ཆ་དེ་བཀའ་ཤག་ལ་སྤྲད། དེ་ནས་ཁྲིམས་བཟོ་དབང་ཆ་དེ་ད་སྤྱི་འཐུས་ལ་ཚུར་གནང་བ་རེད། འདི་འདྲ་ཡིན་དུས་ད་དེ་ཐོག་ལ་འགྲོ་དགོས། དེ་ཐོག་ལ་འགྲོ་དུས་ངས་གོང་ནས་ཞུས་བསྡད་པ་ནང་ང་ཚོ་དམིགས་ཡུལ་གཙོ་ཆེ་བོད་ཀྱི་རང་དབང་འཐབ་རྩོད། དེ་ནང་བཞིན་བོད་ཀྱི་རང་དབང་འཐབ་རྩོད་དེ་ཡུན་རིང་པོ་གནས་ཡག་ཆེད་དུ་ང་ཚོ་བོད་གཞུང་དང་བཙན་བྱོལ་སྤྱི་ཚོགས་བརྟན་པོ་གནས་ཐུབ་ཡ། ད་དེ་གཉིས་སྒང་ལ་འགྲོ་དགོས་རེད། དེ་གཉིས་སྒང་ལ་འགྲོ་དགོས་དུས་དེ་གཉིས་ཐོག་ལ་ནམ་རྒྱུན་གྱི་འཛིན་སྐྱོང་དང་ཁྲིམས་དང་དེ་ཚོ་ཐོག་ལ་གང་ཐུབ་ཐུབ་ཀྱིས་དེ་གཉིས་ལ་དམིགས་ནས། དེ་ནས་བསམ་འཆར་འདོན་ཡ་དང་ཁྲིམས་བཟོ་ཐོག་ལ་རྒྱབ་སྐྱོར་བྱེད་ཡ་ངོ་རྒོལ་བྱེད་ཡ་དེ་ཚོ་ཐོག་ལ་འགྲོ་ཡ་རེད། དེ་ནས་དམིགས་བསལ་དེ་ཞུས་དེ་ཡང་ནི་གང་ནས་དཔེར་ན་ནི་ཀྱི་རྒྱ་མིར་དྲིལ་བསྒྲགས་བྱེད་ཡ་དང་ཚུར་ལ་དྲིལ་བསྒྲགས་བྱེད་ཡ་དང་དེ་ཚོ་ལས་ཀ་མང་པོ་དེ་སྔ་ང་རང་བྱས་བསྡད་ཡོད་རེད། ད་མ་འོངས་པ་ན་ཡིན་ན་དེ་ནི་ལོ་རྒྱུས་དེ་གལ་ཆེན་པོ་ཞིག་ཆགས་བསྡད། ལོ་རྒྱུས་དེ་ག་རེ་རེད་ཟེར་ན། ག་རེ་ཟེར་ང་ཚོ་བོད་འཐབ་རྩོད་ཀྱི་གཞི་རྩ་ཆགས་བསྡད་པ་མཐོང་བསྡད་འདུག་དེ་ལོ་རྒྱུས་ཐོག་ལ་ཤུགས་རྒྱག་ཡ་དང་དེ་ནང་བཞིན་དེ་ནང་ཆོས་དང་དེ་ཆོས་ལུགས་དང་དེ་ཚོ་ཐོག་ནས་ང་ཚོ་བོད་ཀྱི་རྩ་དོན་རྩོད་ཡ་ཐོག་ལ་གལ་ཆེན་པོ་ཅིག་ཡིན་བསྡད་པ། དེ་ཚོ་ཐོག་ལ་བལྟས་ཙང་ང་ཚོ་གི་ལག་ཆ་ཡོད་པ་དང་གོ་སྐབས་ཡོད་པ་ཅིག་མང་པོ་ཅིག་ དམ་འཛིན་བྱེད་ཐུབ་མེད་པ་དེ་འདྲ་ཅིག་མི་འདུག་ཨེ་བསམ་བསམ་དེ་འདྲ་ཚོར་བ་ཅིག་སླེབས་བསྡད་འདུག་དེ་ཚོ་ཐོག་ལ་ང་རང་གི་ཡང་སོ་སོ་ཉམས་མྱོང་དང་བསམ་ཚུལ་དེ་ཚོ་སྤུངས་ནས་དེ་ནས་བསམ་འཆར་བཤད་ཡ་དང་ག་རེ་སོང་གོ་སྐབས་དེ་ཚོ་ལེན་ནས་དེ་ཚོ་འབུལ་རྒྱག་བྱ་ཡ། དེ་ཚོ་ཡང་དེ་ག་རེ་སྡིངས་ཆ་སྒང་སླེབས་ཐུབ་ཡ་དེ་ཚོ་ཐོག་ལ་འབད་བརྩོན་བྱེད་ཡ་དེ་ད་སེམས་ནང་ལ་དེ་ག་རེ་ཟེར་བ་ཅིག་བསམ་ཚུལ་ཞིབ་ཚགས་པོ་འདྲ་ཅིག་ཡོད། ད་ལྟ་དཀོན་མཆོག་རིན་ཆེན་ལགས་ལ་བཀའ་འདྲི་ཞུ་ཡས་ལ། ད་སྤྱི་འཐུས་ལྷན་ཚོགས་ངོས་ནས་བཀའ་ཤག་གི་ལས་དོན་ལ་སྟངས་འཛིན་བྱེད་ཡས་ཀྱི་སོགས་པའི་ད་ལྟ་ལས་འགན་མང་པོ་ཅིག་ཡོད་རེད། ད་གྲོས་ཚོགས་ནང་ལ་ཅིག་གྲོས་ཆོད་གྲོས་འཆར་རེད། ད་ག་ནང་བཞིན་སྐར་རྟགས་ཅན་གྱི་དྲི་བ་གཅིག་པུ་ཅིག་མ་ཡིན་པ་བྱས། ཨ་ནི་བོད་མི་རྣམས་ད་རྩ་བའི་ཆབ་སྲིད་ཀྱི་ཐོག་ནས་སྐྱབས་བཅོལ་བ་ཅིག་ཆགས་ཀྱི་ཡོད་དུས། སྤྱི་འཐུས་ཀྱི་མཚན་གནས་དེའི་ཐོག་ནས་ད་ཁྱེད་རང་ངོས་ནས་ཅིག་ཆབ་སྲིད་ཀྱི་ལས་འགུལ་དང་རྩལ་ག་རེ་སྟོན་ཡས་ཡོད་ན། ནུས་པ་དམིགས་བསལ་སྤུངས་རྒྱུའི་འཆར་གཞི་ག་རེ་ཡོད་ན། ཨོ་ད། གྲོས་ཚོགས་ལ་འོང་དུས་ནི་ཁྲིམས་བཟོ་ལས་ཁང་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་རེད་བསམ་ངས། ཁྲིམས་ཀྱི་ཐོག་ལ་ང་ཚོ་ཁྲིམས་བཟོ་གི་ཐོག་ལ་ང་ཚོ་གི་ནི་རྒྱལ་སྤྱིའི་གི་ཁྲིམས་དང་ང་ཚོ་བཅའ་ཁྲིམས་དང་རྒྱལ་སྤྱིའི་ཁྲིམས་དང་འགལ་བའི་གི་གནས་སྟངས་མང་པོ་ཞིག་ཡོད་ད། ཡང་བསྐྱར་ཁྲིམས་དེ་བསྐྱར་བཅོས་བྱེད་དགོས་ཡ་དེ་འདྲའི་མང་པོ་ཞིག་མཐོང་གི་འདུག་ང་ཡིན་ན་དེ་གི་ཐོག་ལ་ཁྲིམས་ཀྱི་ཐོག་ལ་ད་ལེགས་བཅོས་བྱེད་ཡ་དང་ཨ་ནི་ལེགས་སྤེལ་བྱེད་ཡ་དེ་འདྲའི་བསྐྱར་བཅོས་བྱེད་ཡ་དེ་འདྲའི་གི་སྐོར་ཆ་སྐྱེས་ཡོད་ལ་སྐྱེས་ཤིང་། གཉིས་ནི་ད་ང་ཚོ་གི་འཛིན་སྐྱོང་དང་ཨ་ནི་ད་ཆབ་སྲིད་ཀྱི་ཚོགས་པ་ཅིག་མེད་པ་སོང་ཙང་ཁ་གཏད་ཀྱི་ཚོགས་པའི་གི་འགན་འཁུར་བའི་ཐོག་ནས་ང་ཚོ་གི་ཨ་ནི་སྟངས་འཛིན་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན། དམངས་གཙོ་ནང་check and balance ལ་ཧང་སང་གལ་ཆེན་པོ་ཆགས་པ་རེད། དམངས་གཙོ་ནང་ལ་ཨ་ནི་ཡ་གྲོས་ཚོགས་ནང་ལ་ཨ་ནི་ང་ཚོ་གི་ཕར་ཚུར་བགྲོ་གླེང་བྱེད་ཡ་དང་བགྲོ་གླེང་དྲི་བ་བཏང་ཡ་དང་དེ་ཚོ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། ག་ཅི་འདི་མི་མང་གི་ཨ་ནི་བསམ་ཚུལ་གྱི་མི་མང་སྐུ་ཚབ་ཅིག་སླེབས་པ་སོང་ཙང་མི་མང་གི་བསམ་ཚུལ་ག་རེ་མི་མང་གི་མངོན་འདོད་ག་རེ་དེ་གི་ཐོག་ལ་ང་ཚོ་དྲི་བ་ཨ་ནི་དྲི་ལན་བྱེད་དགོས་དེ་ལ་བསམ་ཚུལ་བྱེད་དགོས་དེ་དཔེ་ནི་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་རེད། ནི་དཔེ་བྱས་ན་ད་ཉེ་ཆར་འདྲ་བོ་ཡིན་པས་ན་ང་ཚོ་གི་སྟབས་མ་ལེགས་པ་ཨ་ནི་བཀའ་ཤག་གི་ག་ལས་ན་ནི་ང་ཚོ་གི་ནང་ལོགས་ལ་ད་ཁྲིམས་འཆར་ཅིག་འཁྱེར་ཡོང་དགོས་རེད། ད་གྲོས་ཚོགས་ཀྱི་ནུས་མེད་བཏང་ཡག་གི་ཁྲིམས་འཆར་ཅིག་འཁྱེར་ཡོང་དགོས། ད་དེ་ཡིན་ན་ངས་གི་ནི་རྒྱལ་སྤྱིའི་གི་ཁྲིམས་ཐོག་ཡིན་ན་རེད། དམངས་གཙོ་གི་ལམ་སྲོལ་ཡིན་ན་ནི་འགལ་དེ་ལ་ཅི་ན་ངོས་འཛིན་བྱེད་དགོས། གལ་སྲིད་དེ་འདྲའི་འདྲ་བོ་ཅིག་ཁྲིམས་འཆར་ཅིག་འཁྱེར་ཡོང་ཡོད་ན་ང་རང་གི་ཐོག་ནས་གི་དམངས་གཙོ་གི་ལམ་ལུགས་དང་ཨ་ནི་རྒྱལ་སྤྱིའི་གི་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་དགག་པ་རྒྱག་རེད། ཨ་ནི་དེ་ལ་ཅིག་བགྲོ་གླེང་གི་ཐོག་ལས་ད་ཅིག་སོ་སོ་ག་རེ་བྱེད་དགོས་དེའི་སྐོར་ལ་100%ངས་གོ་སྐབས་ལེན་ནས་ཨ་ནི་ང་རང་གི་བྱེད་ཡ་ཆ་ཞིག་སྐྱེས་ཡོད། དེ་ནི་ད་ང་ཚོ་གི་དམངས་གཙོ་དེ་ཨ་ནི་ད་རྒྱལ་བ་རིན་པོ་ཆེ་གསོལ་རས་གནང་བཞིན་ཆགས་བསྡད་རེད། ང་ཚོ་གི་བཙན་བྱོལ་གི་ཨ་ནི་ད་དམངས་འདི་སྒྲིག་འཛུགས་ཀྱི་ཆགས་བསྡད་རེད། དེ་འདྲ་ཡིན་པ་སོང་ཙང་དེའི་གི་ཐོག་ལ་ང་ཚོ་གི་འཐབ་རྩོད་ཧ་ལས་གལ་ཆེན་པོ་ཆགས། ང་ཚོ་འཐབ་རྩོད་མི་རིགས་ཡིན་པ་སོང་ང་ཚོ་འཐབ་རྩོད་སྔོན་མ་ཡིན་ན་མ་ཧཱ་ཏྨ་གྷན་དྷི་དང་ནེ་རུ་གཙོས་པའི་ཨ་ནི་འགོ་ཁྲིད་དེ་ཚོ་ཚང་མ་མ་ནི་སོ་སོ་གི་ཐང་ལ་ཐོན་ནས་ནི་ལས་འགུལ་སྤེལ་ཡག་གི་དུས་ཚོད་ཆགས་བསྡད་རེད། ད་ལྟ་སེམས་པ་སྐྱོ་བ་ཅན་གསུམ་བཅུའི་དུས་དྲན་དང་དེ་ཚོ་འགོ་ཁྲིད་དེ་ཚོ་ཐང་ལ་མ་ཐོན་པ་བྱས་ཨ་ནི་རྫིག་པོ་ཅིག་གཏམ་བཤད་བྱས་བསྡད་ཡག་དུས་ཚོད་ཅིག་ཆགས་བསྡད་རེད། དེ་ཡིན་ན་ང་རང་འདྲ་བོ་ཡིན་ན་ཡ་བོད་མི་མང་སྤྱི་འཐུས་ཀྱི་བདམས་སོང་བ་ཡིན་ན་ལས་འགུལ་སྤེལ་བའི་ད་ལྟ་བར་ལ་ང་རང་ལས་འགུལ་སྤེལ་བའི་ཉམས་མྱོང་ཡོད། ལས་འགུལ་ཐང་ར་མ་ཐོན་ནས་ཨ་ནི་ཞུ་གཏུག་བྱེད་དགོས་ན་རེད། ལས་འགུལ་སྤེལ་དགོས་ན་དེ་ཚོ་མཉམ་ཞུགས་བྱེད་ཀྱི་ཡིན། དེ་འདྲ་ཞུ་ཡིན་ལགས། ལགས་སོ། ད་ལྟ་དཀོན་མཆོག་རིན་ཆེན་ལགས་ཀྱིས་བཅའ་ཁྲིམས་དང་འབྲེལ་བའི་སྐོར་ཅིག་གསུངས་སོང་། ད་དེ་སྔ་ཕྱི་ལོ་2021ལོ་ལ་ཡ་དམ་འབུལ་ཞུ་ཡུལ་དང་འབྲེལ་བའི་ཅིག་དཀའ་ངལ་ཅིག་འཕྲད་ནས་གྲོས་ཚོགས་ཚོགས་མི་ཐུབ་པའི་གནས་སྟངས་ཆགས་ཡོད་རེད། དེའི་ཐད་ལ་ད་ཁྱེད་རང་ངོས་ནས་དཀའ་ངལ་དེ་རིགས་འཕྲད་པའི་སྐབས་སུ་མི་མང་ལ་ཅིག་འོས་བསྡུའི་ལམ་ནས་ཐག་གཅོད་བྱེད་དགོས་ཅིག་འོས་བསྡུ་ལས་ཁང་བརྒྱུད་ནས་མི་མང་ལ་ཅིག་འོས་བསྡུ་བརྒྱུད་ནས་ཐག་གཅོད་བྱེད་ཡོད་ར། ད་གནད་དོན་ག་རེ་ཡིན་ན་ཐག་གཅོད་བྱེད་དགོས་ཀྱི་ཐོབ་ཐང་དེ་དགོས་རེད་ཅིག་དགོངས་ཀྱི་ཡོད་ན། འདིའི་སྐོར་ལ་ཡང་དགོངས་པ་དམིགས་བསལ་བཞེས་ཡོད་ན། ད་སྤྱིར་བཏང་མི་མང་གིས་ཨ་ནི་སོ་སོ་གི་ཆོལ་ཁ་དང་ཆོས་ལུགས་ཀྱི་སྐུ་ཚབ་ཡང་བདམས་བཞག་ཡོད་ར། དེ་མི་མང་གི་སྐུ་ཚབ་བདམས་བཞག་ཡོད་པ་སོང་ཙང་མི་མང་གི་མངོན་འདོད་དང་མི་མང་གི་བསམ་ཚུལ་དང་མཐུན་པའི་ཐོག་ནས་སྐུ་ཚབ་བདམས་བཞག་ཡོད་པ་སོང་ཙང་དེ་མ་འོངས་པ་དཀའ་ངལ་ག་རེ་འཕྲད་པ་ཡིན་ན་མི་མང་གི་སྐུ་ཚབ་ཀྱིས་ནི་ཐག་གཅོད་བྱེད་དགོས་པ་དེ་ངས་གནད་འགག་ཆེན་པོ་མཐོང་གི་འདུག་གཅིག་དེ་རེད། གཉིས་ནས་ནི་མི་མང་གི་ཨ་ནི་མངོན་འདོད་དང་བསམ་ཚུལ་དེ་འདྲ་ཡོད་པ་ཡིན་པ་ཡིན་ན་ང་ཚོ་གི་དམིགས་བསལ་གྱི་ཚོགས་ཆེན་ཚོགས་ཡ་དང་དེ་འདྲའི་གི་ལམ་སྲོལ་ཅིག་ཡོད་བསྡད་པ་རེད། ཨ་ནི་དེ་མི་མང་གི་འོས་ཤོག་ལ་མི་མང་གི་ཐོག་ནས་འོས་ཤོག་ཅིག་གཡོལ་དགོས་ལ་ངོས་འཛིན་བྱེད་ཀྱི་མེད། ཡིན་ན་ཁོ་བགྲོ་གླེང་ཡོང་ཡ་དང་ཨ་ནི་དེ་ཡི་ཐོག་ལ་ཨ་ནི་མི་མང་གི་བསམ་ཚུལ་ཡོང་ཡ་དང་ཚོགས་ཆེན་ཚོགས་ཡ་དང་དེ་འདྲའི་ཡོང་སྲིད་པ་རེད་ར། ཡིན་ན་ད་མི་མང་གི་ལབ་འོང་དུས་ང་ཚོ་བསམ་བློ་ཅིག་བཏང་བ་ཡིན་པ་ཡིན་ན་ང་ཚོ་བཙན་བྱོལ་ནང་ལོགས་ལ་མི་འབུམ་གཅིག་དང་ཁྲི་ལྔ་རེད། ཨ་ནི་བརྒྱ་ཆ་སྤར་འོང་ན་བརྒྱ་ཆ་2.5་ང་ཚོ་གི་གནས་སྟངས་དེ་ཆགས་བསྡད་རེད། བོད་ནང་མི་མང་ཚོ་བསམ་ཚུལ་ག་ཚད་ཅིག་བསྡུ་རུབ་བྱེད་དགོས་རེད། དྲང་པོ་བཤད་ཡོད་ན་ར། དེ་རིང་པ་སོང་ཙང་དེའི་གི་ནང་ལོགས་ང་ཚོ་བཙན་བྱོལ་སྤྱི་ཡོངས་ཀྱི་ནི་ཁྲིམས་དང་སྒྲིག་གཞི་བཟོ་ཡ་དང་རྒྱལ་བ་རིན་པོ་ཆེ་རེད། མི་རབས་རྒན་པ་ཚོ་ང་ཚོ་གི་གྲོས་ཚོགས་ཀྱི་སྒྲིག་འཛུགས་གྲུབ་རྒྱུ་དང་ཚང་མ་ང་ཚོ་དཔེ་བརྟན་པོ་ཞིག་བཟོ་བཞག་ཡོད་རེད། དེ་མུ་མཐུད་ནས་ངས་འགྲོ་དགོས་པ་དེ་གནད་འགག་ཆེན་པོ་ཞེ་པོ་ཞིག་འདུག་བསྐྱར་བཅོས་བཏང་ཡ་དང་དེ་འདྲའི་མང་པོ་ཞིག་སྒྲིག་གཞི་མང་པོ་ཞིག་བཏང་ཡ་དང་ང་ཚོ་སྤྱི་ཡོངས་ནས་ཀྱི་ཡར་ལེགས་བཅོས་བྱེད་དགོས་ཡ་མེད་ཤོད་འགྱུར་བ་ཆེན་པོ་ཞིག་བཏང་དགོས་ལ་ང་ཡིན་ན་ངོས་འཛིན་རྩ་བ་ནས་བྱེད་ཀྱི་མེད་ལ་ཞུ་ཡ་ཡིན། དེའི་སྐོར་ལ་ད་ལྟ་ལྷ་མོ་སྐྱབས་ལགས་དགོངས་ཚུལ་ག་རེ་ཡོད་ན། ཨོ་ལགས་སོ། ད་ད་ལྟ་དེ་སྔོན་མ་གནས་ཚུལ་བྱུང་ཡ་དེ། ད་མང་པོ་ཅིག་གིས་ད་རྩ་ཁྲིམས་ཀྱི་དཀའ་ངལ་འཕྲད་པ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ངས་ཀྱིས་ག་རེ་འདྲ་བསམ་གྱི་ལབ་ན། ད་ང་ཚོ་དེ་དམངས་གཙོའི་རྒྱལ་ཁབ་ཅིག་ནང་ལོགས་ལ་ཡ་ཨ་ནི་ད་ཅིག་དབང་ཆ་དེ་ཚོ་ཚང་མ་འཆར་འགོད་བྱས་ཡོད་རེད་བ། མི་གཅིག་ཡིན་ན་རེད། ཚོགས་པ་གཅིག་ཡིན་ན་རེད། དེ་འདྲ་གཅིག་གིས་ཟིན་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ད་དེ་དབང་ཆ་དེ་འཆར་འགོད་བྱེད་སྟངས་དེ་ལས་ཨ་ནི་ཅིག་འཛིན་སྐྱོང་དང་ད་ནང་བཞིན་ཁྲིམས་ཞིབ་ཁང་དང་ཨ་ནི་ཅིག་ད་གྲོས་ཚོགས་ལ་ནི་ད་དབང་ཆ་ཚང་མ་ཆ་བགོས་བྱས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་སོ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 ་གི་ད་ལྟ་གོང་དུ་ལབ་པ་དེ་རེད། Check and balance དེ་རེད་བ། ཕར་ཚུར་ཏག་ཏག་བྱེད་ཀྱི་འདུག་མི་འདུག་ལྟ་ཡ་དེ་རེད། ཨ་ནི་སོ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 ་ལ་ད་དབང་ཆ་དང་དེ་ཡོད་རྒྱུ་དེ་དེ་ནས་ཕར་བརྒལ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ལྟ་དེ་ཨ་ནི་ཅིག་ཁ་ཚོར་ལྷན་ཁང་སོ་སོའི་རང་གི་ཨ་ནི་ཅིག་དབང་ཆ་དེ་སོ་སོ་གི་ཧ་གོ་བ་ཡིན་ན་གནས་ཚུལ་དེ་འདྲ་ཅིག་རྩ་བ་ཉིད་ནས་བྱུང་གི་མ་རེད་ལབ་ནས་ངས་འདི་ཅིག་ཞུ་ན་བསམ་ཟེར་བ། ད་ད་ལྟ་དེ་མི་མང་གི་ཨ་ནི་ཅིག་ཁ་སོག་རེད། འོས་བསྡུ་ལམ་ནས་ཐད་ཀར་ཅིག་ཐག་གཅོད་བྱེད་ཡ་ཞིག་འདུག་བ། ད་སྤྱི་བཏང་དམངས་གཙོའི་ནང་ལོགས་ལ་ད་དབྱེ་བ་མང་པོ་འདུག་བ། ད་དཔེར་ན་སུད་སི་འདྲ་བོ་ཡིན་ན་ད་ག་རང་བྱེད་ཀྱི་འདུག་བ། ཁོང་ཚོ་གིས་ད་ལྟ་ང་ཚོ་ཨིན་ཇིའི་ཐ་སྙད་ལ་ད་ལྟ་རེ་ཕ་རེན་ཌམ་ལབ་ཀྱི་འདུག་བ། རེ་ཕ་རེན་ཌམ། ད་དཔེར་ན་ད་ལྟ་ང་ཚོ་འདྲ་བོ་ཡིན་ན་སྤྱི་བའི་གི་འཐུས་མི་རེད་བ། མི་མང་གི་འཐུས་མི་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཐག་གཅོད་ག་རེ་བྱས་པ་ཡིན་ན་ཐད་ཀར་མི་མང་གི་འོས་ཤོག་བླུགས་ནས་མེད་པ་བྱས། ཨ་ནི་ང་རང་མི་མང་གི་སྐུ་ཚབ་བྱས་བྱས་ཨ་ནི་ང་རང་ཚོ་ད་གྲོས་ཚོགས་ནང་ལོགས་ལ་ཨ་ནི་གྲོས་ཚོགས་ཚོགས་ནས་ད་ཐག་གཅོད་བྱས་དེ་འདྲ་ཡོད་རེད་བ། ཡིན་ནའི་ད་གནད་དོན་དཔེར་ན་བྱས་ན་ད་ཅི་དྲི་བ་དེ་ན་རེད། གནད་དོན་ཁ་ཤས་ཁ་ཤས་རེད་བ། དཔེར་ན་བྱས་ན་ཨ་ནི་ཅིག་ག་ལབ་དགོས་རེད། ད་རང་བཙན་དང་དབུ་མ་ལབ་འགྲོ་དང་དེ་འདྲ་ཡིན་ད་རེད་བ། ཨ་ནི་མི་མང་ལ་དངོས་གནས་དྲང་གནས་མི་མང་གི་སྐད་ཆ་དེ་ཉན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་རེ་ཕ་རེན་ཌམ་དེ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། སོ་ཆོས་དབྱིངས་ལགས་འདི་སྐོར་ལ་ཅིག་དགོངས་ཚུལ་ག་རེ་ཡོད་ན། དེའི་སྐོར་ལ་ང་རང་གིས་ད་འོས་བསྡུ་ལྷན་ཁང་ནས་ཐག་གཅོད་མ་ཐུབ་པའི་གནས་སྟངས་དེ་འདྲ་བྱུང་བ་ཡིན་ན་མ་འོངས་པ། ང་ནི་མི་མང་གལ་ཆེན་པོ་དེ་མཐོང་གི་ཡོད་ར། མི་མང་གི་བསམ་ཚུལ་གལ་ཆེ་བ་དེ་བརྩི་དགོས་རེད་བསམ་གི་ཡོད། ཨ་ནི་མི་མང་གི་གལ་སྲིད་མི་མང་འཛོམས་ནས་འོས་ཤོག་འཕེན་དགོས་པ་ཡིན་ན་དེ་ངས་ང་དེ་ལ་ད་དེ་ལ་འཐད་པ་འགྲོ་ཡོད་ར། དང་ལེན་འགྲོ་དེ་ལ་བྱེད་ཐུབ་ཀྱི་ཡོད། མི་མང་གི་གཙོ་བོ་ར། མི་མང་མེད་ན་ང་ཚོ་ལ་ད་བཅའ་ཁྲིམས་ཡང་དགོས་ཡ་ཡོད་མ་རེད། གང་ཡང་དགོས་ཡ་ཡོད་མ་རེད། བཅའ་ཁྲིམས་དེ་མི་མང་དང་བསྟུན་ནས་མི་མང་གི་བསམ་བློ་དང་ཁོ་ཚོ་གི་རེ་བ་དང་བསྟུན་ནས་ང་ཚོ་གི་བཅའ་ཁྲིམས་བཟོས་ཚང་མ་བཅའ་ཁྲིམས་དེ་ནང་བཞིན་མ་ཡོང་པ་སྒང་ནས་ལག་བསྟར་ཏག་ཏག་བྱེད་མ་ཐུབ་པ་ཡིན་ན་ཡང་བསྐྱར་དེ་གི་ཐབས་ཤེས་དེ་མི་མང་ནང་ལ་མར་སྤྲད་དགོས་རེད་བསམ་གི་འདུག་ད་དེ་ནས་མི་མང་ནང་ནས་ཐག་གཅོད་ཡ་གི་དབང་ཚད་དེ་མི་མང་ལ་ཡོད་པ་དེ་ད་ང་རང་གི་འདི་ལ་ད་ག་རེ་ད་ངོས་ལེན་འགྲོ་རྒྱ་ཆེ་རྒྱ་ཆེ་གི་ཡོད། ལགས་སེ། ཟླ་བ་ཚེ་རིང་ལགས་འདི་སྐོར་ལ་ཅིག་དགོངས་ཚུལ་ག་རེ་ཡོད་ན། ད་འདི་སྐོར་ལ་སྔོན་མ་ནས་ང་རང་ཏོག་ཙམ་ཐེ་ཚོམ་ཡོད། ག་རེ་རེད་ཟེར་ན། ང་ཚོ་དེ་ཁྲིམས་ཞིབ་པ་དང་སྤྱི་འཐུས་དང་དེ་ནང་བཞིན་ད་རེས་འོས་ཤོག་ཡོད་ཡ་དེ་ཚོ་ཐོག་ནས་ང་ཚོ་བཙན་བྱོལ་གཞུང་གི་ད་ང་ཚོ་སྒྲིག་གཞི་དང་འགྲོ་སྟངས་ད་ག་རང་བཟོས་ཡོད་ར། དེ་ནང་ག་རེ་རེད་ཟེར་ན། ཏོག་ཙམ་མ་རེད་ནས་དེ་ནས་དམ་བཅའ་དམ་བཞེས་དེ་ཚོ་འཕྲོག་ཡ་དང་དེ་ཚོ་བྱས་བསྡད་འདུག་ཨ། དེ་ཚོ་ཁྲིམས་དེ་བཟོས་ཡོད་རེད། དེ་ཚང་གི་ལག་ལེན་བྱས་བསྡད་ར། འོན་ཀྱང་རྒྱལ་སྤྱིའི་གི་རྒྱལ་ཁབ་གཞན་པ་གི་ཁྲིམས་འགྲོ་སྟངས་དེ་ཚོ་བལྟས་ཡ་ན་རྒྱལ་ཁབ་མང་པོ་ཞིག་ལ་དཔེར་ན་ཅིག་ནག་ཉེས་ཆེན་པོ་བཟོས་ནས་བཙོན་ཁང་ནང་བཟུང་བ་ཡིན་ན་དམ་བཅའ་དམ་བཞེས་དེ་འཕྲོག་གི་མི་འདུག་ཨ། དེ་ཁོ་གཞི་རྩ་གི་ཐོབ་ཐང་བརྩིས་ནས་འཕྲོག་གི་མི་འདུག་འོན་ཀྱང་ང་ཚོ་ལམ་སང་དེ་སྒང་ལ་འགྲོ་བསྡད་འདུག་ད་དེ་ག་འདྲ་འདྲ་ཆགས་ན་གཅིག་བྱས་ན་ང་ཚོ་སྐྱབས་བཅོལ་བ་ཡིན་པའི་ཆ་ནས་གཞན་པ་ཁྱད་པར་ཟེར་ཡ་མེད་དེ་འདྲ་ཅིག་ཡིན་གྱི་རེད། དེ་གཞུང་ག་རེ་ཆོག་གི་རེད་ག་རེ་ཆོག་གི་མ་རེད། མ་ཆོག་པ་དེ་ཚོར་ཆད་པ་ག་འདྲ་བཅད་དགོས་རེད། དང་ཁ་ཤས་ཀྱིས་བཟང་སྤྱོད་ཐོག་ནས་ཆོག་གི་མ་རེད། ཆད་པ་མེད་དང་འོན་ཀྱང་བཟང་སྤྱོད་ཐོག་ནས་ཆོག་གི་མེད་པ་དང་ཁ་ཤས་ཀྱིས་དངོས་གནས་ཁྲིམས་འགལ་གྱི་ཐོག་ནས་ཆོག་གི་མེད་པ་དེ་ཚོ་ཐོག་ལ་དབྱེ་བ་ཕྱེ་ཡ་ད་དངོས་གནས་བྱས་ན་སྤྱི་འཐུས་ལས་ཁུངས་ཀྱི་འགན་ཅིག་རེད་བསམ་གི། དེ་གཅིག་དེ་ནས་གཉིས་པ་དེ་ད་ལྟ་དེ་དེ་ནས་མི་མང་གི་འོས་ཤོག་ཟེར་དེ་ཡ་དེ། བསམ་བློ་མང་པོ་ཞིག་བཏང་དགོས་ཡ་ཅིག་རེད། དཔེར་ན་ཨ་མི་རི་ཀ་གི་ཁྲིམས་དེ་བཅའ་ཁྲིམས་དེ་ལོ་བརྒྱ་ཕྲག་མང་པོ་སྔོན་ནས་བཟོས་པ་རེད། ད་ལྟ་བར་ལ་འགྱུར་བ་དང་ག་རེ་ཟེར། བཅའ་ཁྲིམས་དང་རྩ་བའི་དམ་བཅའ་དེ་ཚོ་དེ་དེ་སྲིད་བར་ལ་ཡང་སེ་ཡང་སེ་དེ་མི་མང་གི་འོས་ཤོག་དེ་འདྲ་བྱས་དེ་ན་འགྲོ་གི་མི་འདུག་དེ་ནས་ལྷག་པར་དུ་ང་ཚོ་དེ་ཨ་མི་རི་ཀ་ནང་བཞིན་མ་རེད། ང་ཚོ་དེ་སྐྱབས་བཅོལ་བ་རེད་བ། སྐྱབས་བཅོལ་བ་ཡིན་ན་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་བཟོས་ཡོད་པ་དེ་དེ་ཚོ་ཐོག་ལ། བཙན་བྱོལ་བོད་མི་ད་ལྟ་གང་ནས་གསུངས་བསྡད་ན་བཙན་བྱོལ་བོད་མི་གི་འདོད་པ་བྱས་ནས་རྦད་དེ་འགྱུར་བ་བཏང་ཡ་དེ་ཁག་པོ་རེད་བསམ་བསྡད་འདུག་འོན་ཀྱང་བཙན་བྱོལ་བོད་མི་ནང་ཁུལ་གྱི་འཛིན་སྐྱོང་དང་བཙན་བྱོལ་བོད་མི་གི་བདེ་སྡུག་དང་དེ་ཚོ་ལ་འབྲེལ་བ་ཡོད་པ་གི་བརྗོད་གཞི་ཐོག་ལ་བཙན་བྱོལ་བོད་མི་ངོ་ཤེས་དེ་ནས་ཅིག་དཔེར་ན་ནི་ཅིག་དམིགས་བསལ་ཚོགས་ཆེན་ཚོགས་པ་ཡིན་ན་འདྲ་འོས་ཤོག་འཕེན་པ་ཡིན་ན་འདྲ་དེ་ཚོ་དང་ཐག་བཅད་ན་འོས་ཤིང་འཚམ་པ་རེད། འོན་ཀྱང་བཙན་བྱོལ་བོད་མི་གི་བདེ་སྡུག་ཁེ་ཕན་དང་འགྲོ་སྟངས་དང་དེ་ཚོ་ལས་བརྒལ་བ། བོད་ཀྱི་མ་འོངས་པ་རྩ་དོན་དང་དེ་ཚོ་ཐོག་ལ་ཡིན་དུས་དབང་ཆ་ཡོད་མ་རེད། ཐོབ་ཐང་ཡོད་མ་རེད་ཟེར་གི་ཡོད་མ་རེད། འོན་ཀྱང་ཐོབ་ཐང་དང་དབང་ཚད་དང་མི་འབོར་བརྒྱ་ཆ་དང་དེ་ཚོ་བལྟས་པ་ཡིན་ན་བོད་པ་དེ་ཧ་ཅང་ཉུང་ཉུང་རེད་འདུག་རོ། ཉུང་ཉུང་ཡིན་དུས་དེ་ཅིག་ག་རེ་ཟེར་ལས་སླ་བོ་སྒང་ནས་རེད་མ་རེད་བར་ལ་དེ་ནི་མི་མང་གི་བསམ་ཚུལ་བསྡུ་ཡ་དང་ག་རེ་ཟེར་རོ་ཅིག་འོས་ཤོག་འཕེན་ཡ་དང་དེ་འདྲ་བྱས་ན་འོས་པ་ཏག་ཏག་ཨེ་ཡོད་ན་བསམ་འདུག་ག་རེ་ཟེར་སྐབས་སྐབས་འོ་གནད་འགག་ལ་ཐུག་དུས་ག་རེ་ཟེར་བོད་དེ་རྒྱ་མིའི་བཙན་འཛུལ་འོག་ལ་ཡོད་བསྡད་པ་ཡིན་ཙང་། སྐབས་སྐབས་བོད་མི་ལ་སོ་སོ་ཐག་བཅད་ཐོབ་ཐང་དང་དབང་ཚད་དེ་ཡོད་མ་རེད་བ། དེ་བཞིན་དེ་གི་ཚབ་བྱས་ནས་ང་ཚོ་འོས་ཤོག་འཕེན་དགོས་པ་འོས་ཤོག་རྣམ་པ་དང་ དམངས་གཙོ་ཐབས་ལམ་རྣམ་པ་དང་། ཅིག་ག་རེ་ཟེར་ཚོགས་ཆེན་རྣམ་པ་ཐོག་ནས་ཐག་བཅད་དགོས་དང་དེ་ཁྲིམས་ཀྱི་ཐོག་ནས་ལྟ་སྟངས་ཡོང་ཡ་ལ། འཛམ་གླིང་འགྲོ་སྟངས་ནང་བཞིན་དེ་འདྲ་ཚོ་འོས་ཤོག་འཕེན་ཡ་དེ་དགོས་པའི་དབང་གིས་དེ་འདྲ་བྱས་ན་འོས་ཤིང་འཚམ་པ་རེད་མ་གཏོགས། དེ་མིན་ནང་ཁུལ་ཕན་ཚུན་བར་ལ་ལྟ་བ་མཐུན་མ་མཐུན་དང་དེ་ཚོ་བྱས་ནས་དེ་ནས་མི་མང་ཉུང་དང་མི་མང་ཉུང་ཟེར་ང་སྐྱབས་བཅོལ་བ་གི་ནང་ལ་མང་ཚོགས་བསམ་བློ་བཏང་དེ་འདྲ་བྱས་ནས་བོད་མ་འོངས་པ་དེ་ཐག་བཅད་པ་ཡིན་ན། ད་ལྟ་དེ་འོས་བབ་དེ་འོས་བབ་དང་ཏན་ཏན་གྱི་རྣམ་དཔྱོད་ལྡན་པ་གི་བྱ་བ་ཅིག་མ་རེད་བསམ་བསྡད་ཀྱི་འདུག་ལགས། ད་ངས་ད་ལྟ་བཀའ་འདྲི་ཞུ་ཡས་མཐའ་མ་དེ་ཁྱེད་རྣམ་པ་ཆ་ཚང་ལ་ཡིན། ད་ཁྱེད་རང་རྣམ་པ་ཚོ་ད་ལྟ་སྐབས་18པའི་སྤྱི་འཐུས་ཀྱི་འོས་མི་ལ་བཞེངས་ཡོད་རེད། དངོས་གཞི་ད་འོས་མིའི་ཁོངས་སུ་ཚུད་ཡོད་རེད། ད་མང་ཚོགས་ནས་ཁྱེད་རང་ལ་ཅིག་འོས་ཤོག་བླུག་དགོས་ཀྱི་རྒྱུ་མཚན་རེ་རེ་ཅིག་ཐུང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 ་ཅིག་གསུང་རོགས་གནང་དང་། ལྷ་མོ་སྐྱབས་ལགས་ནས་འགོ་འཛུགས་ཞུ་གི་ཡིན། རེད། ད་ངས་གོང་དུ་ལབ་པ་དེ་རེད། ད་ང་ཚོའི་ད་ལྟ་འོས་བསྡུའི་སྐབས་སུ་ཡང་ངས་ཅིག་བྱེད་ཀྱི་ཡིན་ལབ་ན་ཧམ་པ་ཆགས་བསྡད་ཡོད་རེད། རྫུན་ཆགས་བསྡད་ཡོད་རེད་ཟེར་བ། ང་རང་གི་མི་མང་གི་འཐུས་མི་ཅིག་ཡིན་དུས་ཙམ་པ་མི་མང་གི་སྐད་ཆ་དེ་ཚོ་ཉན་ནས་གྲོས་ཚོགས་ནང་ལ་མི་མང་གི་དཀའ་ངལ་དེ་བཤད་ཡ་དེ་ཆགས་བསྡད་ཡོད་རེད། ཡིན་པ་ནི་ལ་ད་ང་ལ་ནི་ཅིག་དམིགས་བསལ་ག་རེ་ལབ་ན་སོ་སོ་འདྲ་བོ་ཆ་བཞག་ན་གཞོན་སྐྱེས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་གཞོན་སྐྱེས་མཉམ་དུ་འབྲེལ་བ་ཡོད་རེད། གཞོན་སྐྱེས་ཀྱི་བསམ་བློ་ཧ་གོ་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་ད་ལྟ་ཅིག་གཞུང་དང་ཨ་ནི་ཅིག་གཞོན་སྐྱེས་བར་ལ་ཡ་བར་ཐག་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་སོ་སོ་འདྲ་བོ་ཅིག་ཁ་སང་སྤྱི་འཐུས་ཨ་ནི་ལངས་ཡ་གི་ཐག་གཅོད་པ་ལྟ་བུ་ར་ཨ་ནི་གཞོན་སྐྱེས་མང་པོ་ཅིག་གིས་སོ་སོ་ལ་འབྲེལ་བ་བྱས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཡིན་བྱས་ནས་ཨ་ནི་ཅིག་ག་སོ་རེད་ད། ཁྱབ་བསྒྲགས་འདྲ་བོ་ལབ་ན་འགྲིག་གི་འདུག་གོ་རྟོགས་སྤེལ་བ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ང་རང་འདྲ་བོ་ཆ་བཞག་པ་ན་མཐོ་སློབ་ཀྱི་དགེ་རྒན་ཆགས་བསྡད་ཡོད་རེད། རྒྱ་གར་མཐོ་སློབ་ནང་ག་དུས་ཡིན་པ་ཡིན་ན་ལ་སོ་སོ་གི་མཐོ་སློབ་ནང་ལོགས་ལ་ཡིན་ན་བོད་དོན་དྲིལ་བསྒྲགས་སྤེལ་དེ་འདྲ་བྱེད་ཀྱི་ཡོད་རེད། དམིགས་བསལ་གྱི་ད་ལྟ་སྦེང་ལོར་ལ་ཡ་ཧིན་བོད་མཛའ་འབྲེལ་ཚོགས་པ་གི་ད་ལྟ་Saint Joseph University དང་Mount Carmel དང་Mahajana ལ་སོགས་པའི་མཐོ་སློབ་དེ་ཚོ་ནང་ལོགས་ལ་དུས་རྒྱུན་དུ་ནས་སོ་སོ་ཕ་གིར་འགྲོ་བྱས་བོད་དོན་སྒང་ལ་ཡ་གཏམ་བཤད་བྱེད་ཀྱི་ཡོད་རེད། མ་འོངས་པ་སོ་སོ་སྤྱི་འཐུས་འཁེལ་བ་ཡིན་ན་མུ་མཐུད་ནས་འདི་སྒང་ལ་ཡ་སོ་སོ་ལས་ཀ་བྱེད་ཀྱི་ཡིན། དེ་ཡིན་དུས་ཙམ་པ་ཡ་ཨ་ནི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡ་སོ་སོ་ག་རེ་ཡིན་ན་བློས་བཏང་ཐུབ་ཀྱི་ཡོད་ཟེར་ན་འདི་གཅིག་ཞུ་ཡ་ཡིན། འོ་ལགས་སོ། ལགས་སོ། ཆོས་དབྱིངས་ལགས། ལགས་སོ། ད་ང་སྤྱི་འཐུས་ལ་དེ་འདྲ་གི་ཡར་དམ་བཅའ་ཁས་ལེན་བྱས་ནས་ལོངས་པ་དེ་འདྲ་ད་གང་ཡང་མེད། ད་མེད་པ་རྒྱུ་མཚན་དེ་ད་ང་འདྲ་བོ་ཅིག་འཇོན་གི་མ་རེད་བསམ་པའི་སེམས་པ་དེ་འདྲ་དྲན་གི་ཡོད། ཡིན་ན་ཡང་ད་མདོ་སྨད་ཚང་ལ་དེ་འདྲ་གི་མི་ཤེས་འཇོན་ཅན་གཞོན་སྐྱེས་རྒན་གཞོན་ནང་ན་མང་པོ་ཡོད་རེད། ཡོད་ཙང་ད་ང་ལངས་ནས་ཁོ་ཚོ་གི་རྐུབ་བཀྱག་དེ་ཡང་ཅིག་དེ་བར་ལ་ཅིག་འཐུས་ཤོར་འགྲོ་བཏང་ན་ཡག་པོ་མི་འདུག་བསམ་མེད་དུ་སུ་བྱས་ནས་སེམས་ནས་བསྡད་ཡིན། འདི་ཚང་མ་ད་ཁ་སང་ངེད་མ་འོས་བསྡུ་ལྷན་ཁང་ནས་ད་མྱི་30་གི་ནང་ནས་ཨ་ནི་མང་པོ་ཞིག་གིས་ད་མདོ་སྨད་ཚང་གི་མང་པོ་ཞིག་གིས་དགོངས་པ་བཞེས་སོང་ཟེར། ཨ་ནི་མི་གི་ཅིག་ད་ཡ་ར་ཅིག་ཨེ་གི་ནང་འདང་མ་འདང་བྱས་ནས་ཨ་ནི་དེ་ཞུས་ནས་ཡོང་ན་ཨ་ནི་ཁྱེད་རང་ལ་ཁེ་ཤ་ལབ་ནས་ཨ་ནི་དེ་ཚོ་བྱས་ནས་བཀའ་ལན་འབྱོར་བ་དང་ཨ་ནི་དེ་ལ་ཅིག་ད་དང་ལེན་མི་བྱེད་རང་བྱེད་ཟིག་ཆགས་སོང་། ད་དེ་ངས་ཡོང་གི་མ་རེད་ལབ་ན། ད་ང་འོག་ལ་ཅིག་ཡོད་ན་འདི་ཡ་ར་ཅིག་འཐེན་རོགས་བྱེད། ང་བསམ་འཆར་གང་ཡང་མེད། ད་ང་ལས་ཡག་ག་ཅིག་དགོས་ཀྱི་ཡོད་ལེ། ང་སྤྱི་འཐུས་ཡིན་ན་རེད། ང་ལས་ཡག་ག་ཅིག་དགོས་ཀྱི་ཡོད་ལེ། ང་ཚོ་སྤྱི་འཐུས་ད་བོད་སྤྱི་ཡོངས་ཀྱི་སྤྱི་འཐུས་དེ་ང་ལས་ཡག་ག་ཅིག་དགོས་ཀྱི་ཡོད། ངའི་སེམས་ནང་ན་དེ་ཚང་མ་ང་ལས་ཡག་ག་ཅིག་འཐེན་རོགས་བྱེད། ང་ཕྱིར་འཐེན་བྱས་ན་འགྲིག་གི་རེད་བསམ་མ་ཡོད་མ་རེད། ད་དེ་ནས་འོག་ནས་འཐེན་ཡག་དེ་ཁེ་དམིགས་བསལ་མི་འདུག་ཁྱེད་རང་ལ་སྐབས་སུ་བབ་པ་བབ་ས་ལེ་བསམ་མ་ཨ་ནི་ད་ངས་དེ་ནས་ཁས་ལེན་མི་བྱེད་རང་བྱེད་ཆ་ནས་དུས་སུ་བསྡད་རེད། ཡིན་ན་ཡང་མ་གཞི་ནས་2011་ནས་བཟུང་ནས་ཨ་ནི་ང་རང་འདྲ་བོ་ན་ད་ཆབ་སྲིད་དང་བོད་གཞུང་གི་ལས་ཀ་བྱེད་ཕྱོགས་ལ་ད་དཔེ་དེ་དོ་སྣང་ཤུགས་ཆེན་པོ་བྱེད་མཁན་ཟིག་ཆགས་སོང་། དེ་སྔ་ན་སློབ་གྲྭ་ཐོན་ཚར་ཟིག་རེད། ཨ་ནི་སོ་སོ་དེ་དང་བབ་པའི་ད་སོ་སོ་གི་ལས་ཀ་ཟིག་བྱེད་དུས་ལས་ཀ་ནང་ལ་མགོ་འཐོམས་ནས་བསྡད་དུས་ཚང་མ་ཞེ་དྲག་གོ་ཚིག་གི་ཡོད་མ་རེད། ད་བོད་གཞུང་གི་ཁ་སང་བོད་ལས་ལས་ཀ་བྱེད་དུས་ཚང་མ་ང་ཚོ་ཅིག་འཇམ་པོ་འདུག་ད་དེ་སྐབས་ལ་ད་ཚང་མ་ཡིད་ཆེས་སྒང་ནས་ད་དཔེ་ག་རེ་ཡིན་ན་ད་ཅིག་ལས་ཀ་བྱེད་ཀྱི་ཡོད་ཟེར་བློ་བདེ་པོ་བྱས་ནས་བསྡད་ཡོད་ར། ཨ་ནི་2011་ནས་ད་ཅིག་ལོ་རེ་ཅིག་སེམས་ནང་ལ་དངངས་སྐྲག་དང་ག་རེ་ད་ཅིག་མང་པོ་ཞིག་སླེབས་སོང་། སེམས་འཚབ་དང་དངངས་སྐྲག་དང་སླེབས་དུས་ཚང་མ་ད་ད་ལྟ་བར་དུ་དོ་སྣང་མང་པོ་བྱེད་དུས་ཚང་མ་ད་དངངས་སྐྲག་མང་རུ་མང་རུ་ཨ་ནི་སེམས་འཚབ་མང་རུ་མང་རུ་མང་རུ་ཡོང་གི་འདུག་དེ་ཚང་མ་ད་སེམས་ཁྲལ་མང་པོ་ཡོང་། སེམས་པ་མ་སྐྱིད་པ་ཡང་དཔེ་མང་པོ་ཆགས་ཀྱི་འདུག་ད་གང་གི་གནས་སྟངས་མང་པོ་ཞིག་ད་དེ་ཚང་མ་ད་སྐབས་ལ་རེ་དངོས་གནས་བཤད་ན་དེ་འདྲའི་ཚོར་བ་སླེབས་མྱོང་། ཨོ་ད་ང་རྡ་རམ་ས་ལ་བསྡད་ན་ང་ཆོ་ཡོད་ས་མ་རེད། ང་ཅིག་ལ་འགྲོ་བྱ་དགོས་བསམ་མ་ང་དེ་འདྲའི་ཚོར་བ་ཡང་སླེབས་མྱོང་ཡོད། ཡང་ཕྱོགས་གཅིག་ནས་ཨོ་རྒྱལ་བ་རིན་པོ་ཆེ་འདི་ལ་བཞུགས་ཡོད་ར། བོད་གཞུང་ཡོད་ར། ང་ཚོ་བོད་མི་རིགས་མང་པོ་ཞིག་འདི་ལ་ཡོད་ར་བསམ་བསམ་མ་ང་ལ་དེའི་ནང་གི་ཆ་ཤས་ཅིག་རེད། ང་འདི་བ་ལ་བསྡད་དགོས་རེད་བསམ་ནས་ཡང་ང་འདི་བ་ལ་བསྡད་ཡིན། ད་གཞན་པ་བོད་ལ་ཅིག་འགྲོ་བྱ་ན་དེ་བསམ་སོང་། ཕ་མ་དུ་བརྩི་བ་སོང་ནས་སོ་སོའི་འཚོ་བ་བྱས་ནས་བསྡད་བྱ་ན་ཡ་ད་སོ་སོའི་བོད་མི་རིགས་ཀྱི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་བརླག་གི་མ་རེད་བ། འདི་ན་འགྲིག་གི་བསམ་སོང་། ད་མ་རེད་མ་རེད། ད་དཔེ་ཆབ་སྲིད་ལ་འདི་འདྲའི་ལ་དོ་སྣང་སོ་སོའི་གཞུང་ལ་ཤ་ཚ་དགོས་འདུག་ཟེར་ནས་དོ་སྣང་བྱས་དོ་སྣང་བྱས་ནས་དཔེ་སེམས་པ་དཔེ་མ་སྐྱིད་པ་མང་པོ་ཆགས་ཀྱི་འདུག་དེ་བསམ་ཨ་ནི། ད་ང་གལ་སྲིད་ཅིག་མ་འོངས་པ་དེ་ཚོ་བྱས་ནས་ད་ཁོ་ཚོ་གིས་ང་ཡིད་ཆེས་བྱས་ནས་ཅིག་ཨོ་ད་མོ་རང་ཅིག་ལུག་ན་ཡང་མོ་གིས་ཅིག་ད་བོད་མི་རིགས་ལ་ཕན་ཐོགས་པ་གི་ལས་ཀ་ཟིག་བྱེད་གི་རེད་ཟེར། ཨ་ནི་ཆོལ་ཁ་ད་ག་རེ་ཆོལ་ཁ་ཆོས་ལུགས་ཀྱི་དེ་འདྲ་གི་ཕྱོགས་རིས་ནང་མ་འགྲོ་བ་ཅིག་ལས་ཀ་ཟིག་བྱེད་གི་རེད་བསམ་ནས་ཁོ་ཚོ་གིས་བསམ་ཤེས་བྱས་ནས་ང་ལ་དེ་ཚོ་བྱས་ནས་ལུག་པ་ཡིན་ན་ཨ་ནི་ང་རང་ཡང་དེ་ནང་བཞིན་གི་ཨ་ནི་ཅིག་སྔོན་མ་ལས་སེམས་ཤུགས་ག་འདྲ་ཡོད་པ་དེ་ལས་སྔར་ལས་སེམས་ཤུགས་ཇེ་བརྟན་དུ་འགྲོ་ནས་ཨ་ནི་ང་ཚོ་བོད་མི་རིགས་སྤྱི་ཡོངས་ལ་ཕན་ཐོགས་པ་གི་ཨ་ནི་དེ་འདྲ་གི་ལས་ཀ་ཟིག་བྱེད་ཡ་གི་འདོད་པ་ཤུགས་ཆེན་པོ་ཡོད། དཀོན་མཆོག་རིན་ཆེན་ལགས། ལགས་སོ། ད་ང་ད་ལོ་སྤྱི་འཐུས་ལངས་པ་རེད། མདོ་སྟོད་རྒྱ་ཆེ་མི་མང་གིས་ཨ་ནི་ཚད་མཐོ་བའི་རྒྱབ་སྐྱོར་གནང་སོང་། སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གལ་སྲིད་ང་རང་ཨ་ནི་བོད་མི་མང་སྤྱི་འཐུས་ཅིག་ཆགས་པ་ཡིན་པས་ན། ཨ་ནི་ངས་ཀྱི་ཁྲིམས་ལུགས་དབང་ཚད་དེ་གོང་འཕེལ་གཏང་དགོས་ཡ་དེ་གི་ཐོག་ལ་ང་རང་གི་ཆེད་ལས་ཀྱི་ཐོག་ནས་ཨ་ནི་ང་ཚོ་བཅའ་ཁྲིམས་དེ་ལ་འགྱུར་བ་གཏང་དགོས་ཡ་དང་བསྐྱར་བཅོས་གཏང་དགོས་ཡ་མང་པོ་ཞིག་འདུག་དེ་གི་ཐོག་ལ་ངས་ཀྱི་ཤུགས་སྣོན་འཕར་མ་བྱས་དང་ཨ་ནི་ཤུགས་སྣོན་སོ་སོ་ཆེད་ལས་ཀྱི་ཐོག་ནས་འགྱུར་བ་གཏང་ཐུབ་ཡ་བྱེད་ཀྱི་ཡིན། ག་ཅི་ལབ་ཡིན་ན་ང་ཚོ་ཁྲིམས་ལུགས་དབང་འཛིན་ལབ་ཡ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་ཆགས་འདུག་དེ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་རྒྱུ་དེ་ལ་ང་ཚོ་ཁྲིམས་ལུགས་དབང་འཛིན་ཡང་དག་པ་དགོས་ཡ་ལ་ངས་གལ་ཆེན་པོ་མཐོང་གི་འདུག་དོན་ཚན་དང་པོ་དེ། གཉིས་པ་བོད་ཀྱི་བདག་དབང་སླར་གསོ་བྱེད་ཡག་གི་ཆེད་དུ་ལ་ང་ཚོ་གིས་དེའི་སྐོར་ལ་ང་ཤུགས་སྣོན་རྒྱག་གི་ཡིན། ཁྲིམས་ཐོག་ནས་ནི་ལོ་རྒྱུས་ཐོག་ནས་ཡིན་ན་དེའི་སྐོར་ལ་ང་ཤུགས་སྣོན་རྒྱག་གི་ཡིན། གཅིག་རེད། དོན་ཚན་གསུམ་པ་དེ་དགྲ་བོ་རྒྱ་ནག་དེ་ངས་གི་ནི་ད་ལྟ་བར་ལ་ང་ཚོ་གི་གི་ནི་བོད་མི་རིགས་དང་རྒྱལ་ཁབ་ཀྱི་གི་ཐོག་ལ་ད་ཁོ་ཚོ་གི་གི་ད་མི་ང་ཚོ་གི་གི་ད་ལྟ་བར་ལ་གི་རྒྱལ་གཅེས་དཔའ་བོ་དཔའ་མོ་དང་ང་ཚོ་གི་གི་སྣོད་བཅུད་གཉིས་ཁོ་ཚོ་ཟ་བ་དང་། ཨ་ནི་ང་ཚོ་གཏོར་སྐྱོན་བཏང་བ་དེ་ལ་ངས་གི་ངེས་པར་དུ་མཉམ་འབྲེལ་རྒྱལ་ཚོགས་ལ་ངས་ཁྲིམས་གཏུག་བྱེད་ཀྱི་ཡིན། ཁྲིམས་གཏུག་བྱེད་ཡ་ལ་སོ་སོ་གི་གི་ནི་སྤྱི་འཐུས་ཀྱི་གི་མིང་དང་དེ་འདྲ་ཅིག་མེད་པ་ཡིན་ན་ཡོང་གི་མི་འདུག་ག་རེ་བྱས་ལབ་ན་ང་དེབ་ཅིག་བརྩམས་པ་ཡིན། དེ་ཡིན་ན་ང་ལ་དེ་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་དང་དང་ལེན་བྱེད་མཁན་རག་མ་སོང་། གཅིག་དེ་རེད། ཨ་ནི་གཉིས་པ་དེ་ག་རེ་ལབ་ཡོད་ན་ང་ཚོ་མཐའ་མ་དེ་ག་རེ་ལབ་ན་བོད་གཞིས་བྱེས་གཉིས་ཀྱི་ངས་སྐུ་ཚབ་བྱེད་ཀྱི་ཡིན། ང་འདྲ་བོ་ཡིན་ན་ང་སོ་སོ་ད་ལྟ་བར་2008ནས་ད་བར་ང་ཕ་མ་མཉམ་དུ་འབྲེལ་བ་མེད། དྲང་པོ་བཤད་ཡོད་ན། ང་ཚོ་གི་ས་གནས་འདི་ལ་དགྲ་བོ་རྒྱ་ནག་གིས་གི་དཔེ་ཧང་སང་གི་སྡང་པོ་བྱེད་ཀྱི་ཡོད་རེད། ག་ཅི་ལབ་ན་དགྲ་བོ་རྒྱ་ནག་གིས་གི་དེ་ལ་ང་ཚོ་གི་གདོང་ལེན་ཤུགས་ཆེན་པོ་ཅིག་བྱས་པ་ཡིན་པ་སོང་ཙང་བློས་གཏོང་ཤུགས་ཆེན་པོ་བྱས་པ་སོང་ཙང་ཨ་ནི་ང་ཚོ་ཕ་མ་མཉམ་དུ་འབྲེལ་བ་ཡོད་མ་རེད། དེ་གི་གི་བོད་ནང་གི་གནས་ཚུལ་དེ་ཚང་མ་སོ་སོ་མཐོང་བ་དང་མྱོང་བ་དང་དངོས་གནས་ཡོངས་རྫོགས་པ་ངས་ཧ་གོ་གི། ད་ལྟ་བར་ལ་ང་རང་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་གི་ཐོག་ལ་གི་ད་ཅིག་ཧུ་མེན་རའིཊ་ཝ་ཆི་ནང་ཡིན་པ་རེད། གནས་ཚུལ་མང་པོ་ཅིག་བོད་ཀྱི་གནས་ཚུལ་སྐུ་ཚབ་ཐོག་ནས་ངས་གཏོང་ཐུབ་པ་བྱུང་ཡོད། མ་འོངས་པ་ང་བོད་མི་མང་སྤྱི་འཐུས་ཀྱི་བདམས་པ་ཡིན་པ་ཡིན་ན། དེའི་ཐོག་ལ་གཞིས་བྱེས་གཉིས་ཀྱི་ང་ཚོ་གི་སྐུ་ཚབ་སོང་བའི་ཐོག་ལ་ངས་རྒྱལ་སྤྱི་གི་ཐོག་ལ་ང་ཚོ་གི་ད་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་བོད་ཀྱི་ཐོག་གི་སྲིད་ཇུས་དེ་ལ་སོ་སོ་མྱོང་བ་དང་མཐོང་བ་བྱས་པ་བྱས་ནས་ང་ཚོ་མ་འོངས་པ་ཨ་རིའི་གི་གྲོས་ཚོགས་ཀྱི་ད་ལྟ་སྲིད་ཇུས་བཞག་རོགས་དེ་ནང་བཞིན་གྱི་བྱེད་ཐུབ་པའི་གི་ཤུགས་སྣོན་རྒྱག་ཡ་དང་བོད་ཀྱི་གནས་ཚུལ་དེ་ཛ་དྲག་ཡིན་པ་ཅིག་ཨ་ནི་བོད་དོན་ལ་རྒྱབ་སྐྱོར་བྱེད་ཐུབ་པའི་གི་དེ་འདྲ་ཅིག་ངས་ནུས་པ་ཅིག་གཏོང་ཐུབ་པ་བྱེད་ཀྱི་ཡིན། དེ་འདྲ་ཡིན་པ་སོང་ཙང་ང་རང་ཡིན་ན་གདེང་ཚོད་ཆེན་པོ་གི་ཐོག་ནས། ཨ་ནི་ད་ལྟ་བར་ལ་ང་ཚོ་མདོ་སྟོད་རྒྱ་ཆེ་མི་མང་ང་ལ་རྒྱབ་སྐྱོར་གནང་སོང་། ཨ་ནི་བསྐྱར་དུ་ང་ལ་རྒྱབ་སྐྱོར་གནང་རོགས་གྱིས། ང་ལ་རྒྱབ་སྐྱོར་ཞིག་གནང་བ་ཡིན་ན་རྒྱ་ནག་ལ་ངས་དང་ལེན་ཞིག་ཐེབས་ཀྱི་རེད་བསམ། ང་ད་ལྟ་བར་2008ནས་ཕ་མ་གཉིས་འབྲེལ་བ་མེད་ལ། ང་རྒྱ་ནག་གིས་ཐེངས་མ་མང་པོ་གི་གྲབས་སྟེགས་བྱས་སོང་། ཁོ་ཚོ་ཁ་པར་བཏང་ནས་འཇིགས་སྐུལ་དང་གྲབས་སྟེགས་མང་པོ་བྱས་ཡིན་པ་སོང་ཙང་ངས་དེ་རིང་ང་བོད་མི་མང་སྤྱི་འཐུས་ཀྱི་བདམས་པ་ཡིན་པ་ན་དགྲ་བོ་རྒྱ་ནག་ལ་ངས་དང་ལེན་ཞིག་ཐེབས་ཀྱི་རེད་ལ། བོད་ནང་གི་གཞིས་ལུས་སྤུན་ཟླ་དེ་ཚོ་ག་ནི་ཁོང་ཚོ་གི་རེ་བ་གསར་པ་ཅིག་ངས་100%སྤྲད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ནི་མུ་མཐུད་དུ་ང་རྒྱབ་སྐྱོར་གནང་རོགས་གྱིས་ཟེར་རེ་བ་ཞུ་ཡིན། ཐུགས་རྗེ་ཆེ། ཟླ་བ་ཚེ་རིང་ལགས། ལགས་སོ། ད་ང་དེ་སྤྱི་འཐུས་ནང་ལ་འགྲོ་ཡ་དེ་གི་དེ་རྒྱབ་སྐྱོར་བྱེད་དགོས་ཡ་ཟིན། ད་ལྟ་ང་ཚོ་དེ་བོད་རྩ་དོན་འཐབ་རྩོད་དང་དེ་ཚོ་ཐོག་ལ་ད་དབུ་མའི་ལམ་ཡིན་ན་འདྲ་ག་རེ་ཡིན་ན། དགྲ་བོ་ལ་དགའ་གི་ཡོད་ན་འདྲ་སྡུག་ན་དགྲ་བོ་ལ་རྒྱུས་ལོན་ཡ་བྱེད་དགོས་རེད་བ། ད་རྒྱུས་ལོན་ཡ་དེ་ཐོག་ལ་ང་རང་ན་ཡིན་ན་བོད་རྒྱ་ཞི་མོལ་ནང་ལ་ད་ལོ་20ནང་གི་ལས་ཀ་བྱས་པ་རེད། ད་དཔེ་དེ་ལོ་20དེ་ད་ལས་ཀ་ཆུ་ཚོད་24དེ་རྒྱ་མི་ལ་ཞིབ་འཇུག་དང་དེ་ཚོ་བྱས་བསྡད་པ་རེད། དེ་གི་དེ་ཚོ་ཐོག་ལ་ག་ལ་གང་འཚམ་ཉམས་མྱོང་བྱུང་རེད། དེ་ནས་གཞུང་གི་ལས་ཀ་ཅིག་ཉམས་མྱོང་བསགས་དེ་རེད། དེ་ནས་ལྷག་པར་ང་རང་གི་ནམ་རྒྱུན་ཧ་ལས་པ་དོ་སྣང་བྱས་ཏེ་དགའ་བོ་དབྱིངས་ཡོད་པ་དེ་ག་རེ་ཟེར་ལོ་རྒྱུས་རེད། བོད་ཀྱི་ལོ་རྒྱུས། ད་དེ་ཚོ་དེ་ང་ཚོ་བོད་འཐབ་རྩོད་ཀྱི་གཞི་རྩ་རེད། ད་དེ་ཚོ་ཐོག་ལ་ང་རང་ད་མི་ཚེ་ལ་དཀའ་ལས་རྒྱག་དེ་དེ་ཚོ་ཐོག་ནས་ཡག་བཙོག་ལ་མ་ལྟོས་པ་གང་ལ་གང་འཚམ་ཉམས་མྱོང་དང་ཤེས་བྱ་ཞིག་བསགས་ཡོད་རེད་བ། ད་དེ་ཚོ་ཐོག་ལ་ངེད་ཀྱི་དེ་སྤྱི་འཐུས་ནང་ནས་ཅིག་ནུས་པ་འདྲ་ཅིག་ཐོན་ཐུབ་པ་ཡིན་ན་དེ་ང་ཚོ་ཁ་ཚ་དགོས་གཏུགས་ང་ཚོ་བོད་འཐབ་རྩོད་དང་རྩ་དོན་དང་དེ་ཚོ་ཐོག་ལ་ཕན་ཐོགས་ཡ་ཅིག་དང་དགོས་ཡ་ཅིག་རེད་ཤག་དེ་ཐོག་ལ་ཅིག་བྱས་ན་དམིགས་བསལ་ནུས་པ་ཞིག་ཐོན་ཐུབ་ས་རེད་བསམ་ནས་དེ་བྱུང་དེ་ང་རང་ཞུ་ཡ་ཡིན། དེ་བྱུང་མི་མང་དེ་རྒྱབ་སྐྱོར་བྱས་དེ་ག་རེ་ཟེར་འོས་ཤོག་འོས་མི་ཚོ་ཨ་ལས་ད་ཁོ་དེ་འདྲའི་དངོས་གནས་ཅིག་ཕན་ཐོགས་འདུག་བསམ་པ་ཡིན་ན་དེ་ནས་ང་ལ་རྒྱབ་སྐྱོར་གནང་རོགས་བྱས་ཞུ་ཡ་ཡིན། སོ། ད་དུས་ཚོད་རྐྱེན་པས་ང་ཚོ་བཅར་འདྲི་ལེ་ཚན་འདི་ག་མཚམས་བཞག་གི་ཡིན། རྣམ་པ་ཚོ་ངོས་ནས་ང་ཚོ་བཀའ་འདྲི་དང་ལེན་གནང་ནས་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། འོ་དང་ཐུགས་རྗེ་ཆེ། ཐུགས་རྗེ་གནང་།